ལགས་སོ། ད་དེར་དྲ་རྒྱ་ལ་གོང་ལ་མར་ཅིག་དེ་སྐད་ཆ་ཚིག་ཁ་ཤས་ཅིག་བཤད་དགོས་ཡ་གནད་དོན་ཆགས་ཚོད། ད་དེ་དོན་དག་གསུམ་ཐོག་ལ་མར་ཅིག་ཞུས་ན་བསམ་དྲན་སོང་། ཨ་ནི་ཐོག་མ་དེ་བློ་དགའ་གི་རང་ལུས་མེར་སྲེག་གཏོང་དགོས་ཡ་གི་དགོས་པ་རྒྱུ་མཚན་ག་འདྲ་ཡིན་མིན། བློ་དགའ་རྒྱལ་གཅེས་དཔའ་བོ་རོང་ཚ་བློ་དགའ་གི་རང་ལུས་མེར་སྲེག་གཏོང་ནས་བཙན་བྱོལ་ནང་གི་མི་མང་གི་ག་འདྲ་ཅིག་འགན་ཁུར་ཡོད་མེད། ཨ་ནི་རྒྱལ་གཅེས་དཔའ་བོ་རོང་ཚ་བློ་དགའ་གི་རང་ལུས་མེར་སྲེག་གཏོང་ནས། ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་ད་ང་ཚོ་གི་བོད་གཞུང་ལབ་ཡ་རེད། ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཅིག་ལབ་བསྡད་ཀྱི་ཡོད་རེད་ཁོ་རང་ཚོ། ཨ་ནི་བཙན་བྱོལ་བོད་གཞུང་གི་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ཀྱི་འགན་ག་འདྲས་འཁུར་ཐུབ་ཀྱི་ཡོད་མེད། ཨ་ནི་ལྷག་པར་དུ་ཨ་ནི་དགྲ་བོ་རྒྱ་དམར་གྱི་ཨ་ནི་2016་གི་སྤྱི་ཟླ་བདུན་པ་གི་ཚེས་1་2་བར་དུ་ཁྲིམས་ཀྱི་ལག་བསྟར་བྱེད་ཡ་ཐོག་ལ་ཨ་ནི་བཙན་བྱོལ་གཞུང་གི་ལན་འདེབས་ག་འདྲས་བྱུང་གི་ཡོད་མེད། ད་དོན་ཚན་དེ་འདྲ་གསུམ་ཐོག་ལ་མར་ཅིག་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ད་དང་པོ་དེ་རྒྱལ་གཅེས་དཔའ་བོ་བློ་དགའ་རོང་ཚ་གི་རང་ལུས་མེར་སྲེག་འདི་འདྲའི་ཅིག་མཉམ་འབྲེལ་རྒྱལ་ཚོགས་གཏོང་ཡ་དེ་ཅིག་ཧོབ་ཁ་ཅིག་འཆར་གཞི་དང་བསམ་བློ་གང་ཡང་མེད་པ་དེ་འདྲའི་གཏོང་བཞག་རྒྱུ་རྩ་བ་ཉིད་ནས་མ་རེད། ཨ་ནི་ཁོང་རང་གི་སྤྱིར་བཏང་གི་སྔ་མ་ནས་ཁོ་རང་གི་དེ་འདྲའི་ཅིག་འཆར་གཞི་ཡོད་པ་འདྲ། ཨ་ནི་ཁོ་རང་སྔ་མ་དེ་འདྲའི་ཡང་ཅིག་རང་ལུས་མེར་སྲེག་གཏོང་ཡ་གི་དེ་འདྲའི་གི་འཆར་གཞི་ཅིག་ཁོ་རང་དང་ཁོ་རང་གི་ཅིག་མཐའ་གྲོགས་ངོ་ཤེས་པ་དེ་འདྲ་ཅིག་ཁོ་ཚོ་འཆར་གཞི་བཏིང་ཡོད་པ་འདྲ། ད་དེ་འཆར་གཞི་བཏིང་ནས་ཨ་ནི་དེ་ཤུལ་ལ་ཨ་ནི་ཅིག་རྐྱེན་དང་བར་ཆད་མང་པོ་ཅིག་བརྒྱུད་ནས་ཨ་ནི་ཁོ་རང་དེ་ལམ་ལྷོང་འགྲོ་མ་ཐུབ་པ་དང་ད་ཅིག་རང་ལུས་མེར་སྲེག་བྱེད་མ་ཐུབ་པ་གནས་སྟངས་ཅིག་དེ་འདྲ་ཅིག་སྐད་ཆ་ཅིག་ཡོད་བསྡད་པ་རེད་ངས་ནི། ཨ་ནི་དེ་ཡིན་དུས་ད་ད་ལྟ་མཐའ་མ་དེ་ལ་ད་ཁོ་རང་གཅིག་པོ་གི་ད་ལྟ་འདི་རང་ལུས་མེར་སྲེག་གཏོང་ཡ་དེ་སྤྱིར་བཏང་སྔ་མ་ནས་འཆར་གཞི་ཡོད་པ་གང་འདྲ་ཅིག་ལ་ཨ་ནི་ད་ལྟ་རང་ལུས་མེར་སྲེག་གཏོང་དགོས་ཡ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་འདི་ལ་གཏོང་དགོས་ཡ་གི་རྒྱབ་ལྗོངས་བསམ་བློ་ཅིག་ཁོ་རང་ག་འདྲ་ཅིག་གཏོང་ཡ་རེད་ཟེར་ན། ལོ་70་80་ཅིག་ལ་ཕར་རྒྱབ་ལོགས་ལ་ཕར་ལ་ང་ཚོ་རྒྱབ་ཤུགས་ཅིག་བརྒྱབ་ནས་བསམ་བློ་ཅིག་གཏོང་ནས་ངས་ལན་ཁོ་རང་གི་རང་ལུས་མེར་སྲེག་དེ་གཏོང་དགོས་ཡ་མཉམ་འབྲེལ་རྒྱལ་ཚོགས་འདི་ལ་གཏོང་དགོས་ཡ་དེ་རྒྱུ་མཚན་དེ་རེད་དྲན་གྱི་འདུག་ད་ལོ་70་80་ཅིག་ལ་ཕར་རྒྱབ་ཤུགས་བརྒྱབ་ནས་བསམ་བློ་ག་རེ་གཏོང་ཡོད་རེད་ཟེར་ན། ཨ་ནི་1949་ནས་དགྲ་བོ་རྒྱ་དམར་བོད་ནང་ལ་བཙན་འཛུལ་བྱེད་ཡག་འགོ་བཙུགས་པ་རེད། 1951་གི་སྤྱི་ཟླ་ལྔ་པའི་གི་ཏ་རིག་23་ཉིན་པ་དེ་དགྲ་བོ་རྒྱ་དམར་གྱི་བཙན་པོ་དབང་ཡོད་ཀྱི་ཐོག་ནས་གྲོས་མཐུན་ཚན་ཐེངས་17་ཟེར་ཡ་ཆིངས་ཡིག་ཐེངས་17་དེ་ཨ་ནི་བཞག་གཅིག་པ་རེད། བཙན་པོ་དབང་ཡོད་ཐོག་བཞག་གཅིག་ཨ་ནི་དེ་བཙན་པོ་དབང་ཡོད་བཞག་ལ་མ་བཞག་པ་མ་ཚད། ཨ་ནི་ཐེལ་ཙེ་དེ་ཚོ་ཆ་ཚང་ཨ་ནི་རྒྱ་མི་གི་གསར་པ་དེ་བཟོ་ནས་ཨ་ནི་ཐེལ་ཙེ་ཚོ་དང་རྒྱལ་སྤྱི་ཡ་འོ་ད་དེ་འདྲ་གི་གནས་སྟངས་རིམ་པ་ཅིག་བྱུང་ནས་ཨ་ནི་གྲོས་མཐུན་ཚན་ཐེངས་17་ཅིག་བཞག་གཅིག་པ་རེད་བ། ད་དེའི་སྐབས་དེའི་དུས་ལ་ང་རང་ཚོ་ཅིག་པར་ཆས་ཟེར་རེ་རེ་ཅིག་ཕོན་ཡིན་ན་ད་དེ་འདྲ་གི་ཅིག་ལམ་སང་པར་རྒྱག་ཆོག་ཆོག་དང་བི་ཌིའོ་རྒྱག་ཆོག་ཆོག་དང་དེ་འདྲ་གི་གནས་སྟངས་མེད་རེད་མ་གཏོགས་གལ་སྲིད་དེ་སྐབས་ལ་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་1949་ནས་ཡིན་ན་1959་མ་རེད་པ་ལོ་10་གི་རིང་དེ་ལ་ཨ་ནི་ཧ་ཅང་གི་བོད་ཁ་བ་གངས་ཅན་ལྗོངས་གི་མི་རབས་རྒན་པ་ཚོ་གི་དགྲ་བོ་རྒྱ་དམར་ནང་ཨ་ནི་ཁ་གཏད་ཧ་ཅང་གི་མང་པོ་བྱས་ཡོད་རེད། ཧ་ཅང་གི་ཚེ་སྲོག་མང་པོ་ཤོར་ཡོད་རེད། དེ་ཤོར་ཡ་ཡོངས་སུ་རྫོགས་པ་དེ་བོད་རྒྱལ་ཁབ་བོད་མི་རིགས་བོད་རང་བཙན་གྱི་སྲུང་སྐྱོབ་ཆེད་དུ་ལ་ཨ་ནི་བོད་རང་བཙན་གྱི་དོན་དུ་ལ་ཆ་ཚང་གི་རྒྱ་མི་ལ་ཨ་ནི་ཁ་གཏད་བྱས་ཡོད་རེད། ཨ་ནི་དེ་ཡིན་དུས་ད་དེ་འདྲའི་གཅིག་ཐོག་ནས་ད་དེའི་སྐབས་དེའི་དུས་ལ་ང་ཚོ་བརྙན་དང་པར་དེ་ཚོ་རྒྱག་ཡག་གི་ཆ་རྐྱེན་མེད་རེད་མ་གཏོགས་གལ་སྲིད་ཡོད་པ་ཡིན་ན་ཨ་ནི་ད་ལྟ་ང་རང་ཚོ་ཡུལ་ར་ཤི་ཡ་གི་ཡུ་ཀེ་རེན་ལ་ད་ལྟ་དམག་རྒྱག་པ་ནང་བཞིན་གྱི་ཨ་ནི་ང་ཚོ་མཐོང་ཡ་ཡོད་རེད་ཟེར། ཡིན་ན་ད་དེའི་སྐབས་ལ་ཅིག་བརྙན་རྒྱག་ཡག་གི་པར་ཆས་ཀྱི་རིགས་དང་ཨ་ནི་ཅིག་ཨ་ནི་པར་རྒྱག་ཡ་ལ་སོགས་པ་བརྙན་རྒྱག་ཡ་ལ་སོགས་པ་དེ་ཕོན་དང་ཨ་ནི་པར་ཆས་ཀྱི་རིགས་དེ་འདྲའི་གི་ཆ་རྐྱེན་འཛོམས་པོ་གང་མེད་ཙང་ཨ་ནི་ང་ཚོ་དེ་འདྲའི་གི་གནས་སྟངས་གང་བྱུང་ཡོད་མ་རེད་བ། དེ་ཡིན་དུས་བོད་གངས་ཅན་ལྗོངས་ཀྱི་བོད་མི་ས་ཡ་གཅིག་དང་འབུམ་ལྔ་ས་ཡ་གཉིས་ལྷག་ཅིག་གི་ཚེ་སྲོག་ཤོར་བ་རེད་ང་རང་ཚོ། དགྲ་བོ་རྒྱ་དམར་ནས་དེ་བོད་རྒྱལ་ཁབ་དང་བོད་མི་བོད་རང་བཙན་གྱི་ཆེད་དུ་ཤོར་བཞག་རེད། ཨ་ནི་དེ་ཡིན་དུས་དེ་རིང་དེ་ཚོ་རིགས་རྩིས་ཅིག་བརྒྱབ་ནས་བློ་དགའ་གི་རེད་བ། ཨ་ནི་ལྷག་པར་དེ་བོད་རང་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་ཆེད་དུ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་བློ་དགའ་ཁོང་རང་དེ་ལ་ད་171་རང་ལུས་མེར་སྲེག་བཏང་བ་རེད། ད་དེ་ནང་མ་གྲོངས་པ་ཁ་ཤས་ཀྱི་ཡོད་རེད་མ་གཏོགས་གཅིག་གི་ད་ཆ་ཚང་གྲོངས་པ་རེད། དེ་ཡིན་དུས་རྒྱལ་གཅེས་དཔའ་བོ་དཔའ་མོ་སྐུ་ལུས་མེར་སྲེག་བཏང་ནས་མི་171་བྱུང་ཚར་བ་རེད། ད་དེ་ཚོ་ཆ་ཚང་འཛམ་བུ་གླིང་སྡིངས་ཆ་གང་ལ་ཡ་ལ་དགྲ་བོ་རྒྱ་དམར་གྱི་གནོན་ཤུགས་དང་དེ་དྲག་གནོན་གྱི་འོག་ལ་ཁྱབ་བསྒྲགས་འགྲོ་གཅིག་གི་ཡོད་མ་རེད། ད་ཁྱབ་བསྒྲགས་འགྲོ་ཐུབ་ཡོད་མ་རེད། 100%་ནས་ན་1%་2་ཅིག་ང་ཚོ་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་གང་ལ་ཁྱབ་བསྒྲགས་འགྲོ་ཐུབ་ཀྱི་ཡོད་མ་རེད། ད་རྒྱ་མི་གིས་བྱེད་གཅིག་གི་ཡོད་མ་རེད། འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གཅིག་གི་བསམ་བློ་གཅིག་ཐོག་ནས་ཨ་ནི་དེ་རིང་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ ལེའུ་ཨ་མ་ཁྲིམས་ལ་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་གཏོང་དགོས་ཡ་དེ་དེ་ཚོ་ཆ་ཚང་བསམ་བློ་ཡོད་པ། ཀུན་སློང་ཡོད་པ། དེ་ཚོ་རིགས་གས་དེ་སྔ་མ་ཆོག་གྲོགས་ཡོངས་སུ་རྫོགས་པ་ཅིག་འགྲོ་མ་ཐུབ་ཡ་དེ་ད་ལྟ་འདི་འདྲ་ཅིག་འགྲོ་ཐུབ་པ་བཟོ་ཡ་དེ་ལ་ཨ་ནི་ས་ཆ་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་འདི་དང་འདི་ལ་གཏོང་དགོས་ཡ་དེ་དགོས་པ་རྒྱུ་མཚན་ད་ག་རང་རེད་དྲན་གྱི་འདུག་ཁོ་རང་དམིགས་ཡུལ་དང་བསམ་བློ་ཀུན་སློང་ད་ག་རང་རེད་དྲན་གྱི་འདུག་ཨ་ནི་ཁོ་རང་ཁ་ཚང་ཁ་ཆེམས་བཞག་ཡ་དེ་ནང་ལ་ཨ་ནི་སྐར་མ་6་དང་སེ་ཀན་ཁ་ཤས་ཅིག་བཞག་ཡ་དེ་ནང་ལ་ཁོ་རང་སྡོམ་ད་ག་རང་རྒྱག་ཡི་རེད་བ། དེ་ཡིན་དུས་དེ་ང་རང་ཚོ་གི་དོན་དག་ཚིག་གཉིས་མགོ་ལ་མར་འགྲེལ་བཤད་རྒྱག་ཐུབ་ཡ་ཅིག་ཡོད་རེད་ད་རེད་བ། ཨ་ནི་ཁོ་རང་གི་དོན་དག་གཉིས་ཐོག་ད་མར་འགྲེལ་བཤད་ཞུས་པ་ཡིན་ན་ག་རེ་ཟེར་ན། ད་ང་ཚོ་བོད་ནང་ལ་ཀྱི་དམངས་གཙོ་མི་འདུག་རང་དབང་ཡོད་མ་རེད། ཨ་ནི་ཆོས་བྱེད་ཆོག་ཡ་འདུག་ང་ཚོ་དེ་ཚོ་རང་དབང་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་སྐུ་པར་ཡིན་ལ་བཞག་གཅིག་གི་ཡོད་མ་རེད་ཟེར། དེ་ཚོ་ཆ་ཚང་མེད་བསྡད་ཡ་དེ་ག་རེ་ཟེར་མེད་རེད་ཟེར་ན། རང་བཙན་ཤོར་ནས་ང་ཚོ་མེད་པ་ཆགས་སོང་བ་རེད། ཨ་ནི་ཁ་ཤས་ཀྱིས་རང་བཙན་ཡོད་རེད་པས་ཟེར་སྐད་ཆ་དེ་འདྲས། སྔ་མ་རང་བཙན་རེད་པས་ཟེར་སྐད་ཆ་དེ་འདྲས་དྲི་གི་ཡོད་རེད། ང་ཚོ་རང་བཙན་ཡོད་རེད་ཟེར། རང་བཙན་ཡོད་ནས་ཨ་ནི་རང་བཙན་ཤོར་ནས་ཨ་ནི་ང་ཚོ་གནས་སྟངས་དེ་འདྲས་ཅིག་ཆགས་པ་རེད། ཨ་ནི་རང་བཙན་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ལ་ག་རེ་ཡིན་ལ་ཆ་ཚང་དེ་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་རང་བཙན་རྒྱལ་ཁབ་ཡོད་བསྡད་པའི་ནང་བཞིན་གང་ཡོད་པ་དེ་ང་རང་ཚོ་ད་ག་རང་ཡོད་རེད། ཨ་ནི་དེ་ཡིན་དུས་ད་ངས་དེ་རེད། ཨ་ནི་ལག་གཉིས་དེ་ཐལ་མོ་སྦྱར་ནས་ཨ་ནི་བཀའ་བརྒྱུད་དང་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་མི་མང་ཡོངས་སུ་རྫོགས་པ་དང་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོའི་ཆེད་དུ་ཨ་ནི་ལས་འགུལ་སྤེལ་རོགས་གནང་ཟེར། ཨ་ནི་ངས་ཐུགས་རྗེ་ཆེ་ཟེར་ཁོ་རང་གི་མཐའ་མ་དེ་སྡོམ་རྒྱག་ཡོད། ད་ང་ཚོ་ལ་ཤོག་བུ་གི་ཁ་ཆེམས་དང་རྣམ་ཤེས་ཡོངས་སུ་རྫོགས་པ་དེ་སྡོམ་དེ་རྒྱག་པ་རེད། ད་དེ་ཡིན་དུས་ད་དེ་རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ལས་ཁུངས་ཨ་མ་མདུན་ཐང་ལ་ཡ་ལ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཁོ་རང་རང་ལུས་མེར་སྲེག་གཏོང་ཡ་དེ་ཨ་ནི་འཛམ་གླིང་རྒྱལ་སྤྱིའི་བདེ་འཇགས་ཁང་ལ་ཡ་ལ་ཨ་ནི་ཁྱབ་བསྒྲགས་འགྲོ་ཐུབ་ཡ། དེ་ཁྱབ་བསྒྲགས་འགྲོ་བ་མ་ཚད་དེའི་ཤུལ་ལ་ཡ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེ་མི་མང་གི་ལས་འགུལ་སྤེལ་ཐུབ་ཡ། ཁོ་རྒྱལ་ཁོ་དེ་རིང་གྲོངས་འགྲོ་ཡོད་རེད། ཁོ་དེ་རིང་གྲོངས་སོང་པ་ཡིན་ལ། ཨ་ནི་དེ་རིང་ངའི་གི་ལས་ཀ་བྱེད་བཞག་རྒྱུ་འདི་ངའི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་སྤུན་ཟླ་འདི་ཚོ་ཡོད་ཨ་བསམ་ཡ་འཇག་དེའི་ཁོ་རང་གི་སྤོབས་པ་ཆེན་པོ་སྒོ་ནས་ཨ་ནི་ཁོ་རང་གི་སྐར་མ་6་གི་ཁ་ཆེམས་བཞག་བཞག་ཡ་དེ་ནང་ལ་ང་ཚོ་ཆ་ཚང་མཐོང་ཡ་ཡོད་རྒྱུ་བཞག་ཡོད་རེད། ཨ་ནི་དེ་ཡིན་དུས་ཁོ་རང་གི་ད་ལྟ་རང་ལུས་མེར་སྲེག་མཉམ་འབྲེལ་རྒྱལ་ཚོགས་གཏོང་དགོས་ཡ་གི་རྒྱབ་ལྗོངས་དགོས་པ་རྒྱུ་མཚན་ཡོངས་སུ་རྫོགས་པ་དེ་བོད་ནང་ལོགས་ལ་གཞིས་ལུས་རྒྱལ་གཅེས་དཔའ་བོ་དཔའ་མོ་ས་ཡ་2་ལྷག་དང་གཅིག་འདུག་རྒྱལ་གཅེས་དཔའ་བོ་དཔའ་མོ་རང་ལུས་མེར་སྲེག་གཏོང་མཁན་171། ཁོ་རང་དེ་ལ་171་འདི་ཡོངས་སུ་རྫོགས་པ་དེ་འཛམ་བུ་གླིང་རྒྱལ་སྤྱིའི་བདེ་འཇགས་ཁང་ལ་ཡང་ཟིན་སུ་ཐོན་པའི་གི་ཁྱབ་བསྒྲགས་འགྲོ་ཐུབ་ཡ་གཅིག་འདུག་ཨ་ནི་ལས་འགུལ་སྤེལ་ཐུབ་ཡ་གཅིག་གི་བསམ་བློ་གཅིག་དང་ཀུན་སློང་གཅིག་ཁུར་ནས་ཨ་ནི་ཁོང་རང་གི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་རང་ལུས་མེར་སྲེག་གཏོང་བ་རེད་ད། ད་རང་ལུས་མེར་སྲེག་གཏོང་ཡ་དེ་ལ་ཁོང་རང་གི་དུས་ཚོད་དེ་ག་བ་ལ་འཇུས་པ་རེད་ཟེར་ན། ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ལས་ཁུངས་ཨ་མ་འཁྲིས་ནས་ཡིན་པ་ཚད། ཨ་ནི་དུས་ཚོད་དེ་དགྲ་བོ་རྒྱ་དམར་གི་ཨ་ནི་2016་གི་སྤྱི་ཟླ་3་པའི་གི་ཏ་རིག་13་ཉིན་པ་དེ་ལ་བོད་ནང་ལ་ཡ་ལ་ཁྲིམས་ཀྱི་གཏན་འབེབས་བྱས། ཨ་ནི་དེ་གི་2026་གི་ཨ་ནི་སྤྱི་ཟླ་6་པ་གི་སྤྱི་ཟླ་7་པའི་གི་ཚེས་1་ཉིན་པ་དེ་ལ་ལག་བསྟར་བྱས་དུས་བྱས་ཡོད་རེད། དེ་ཁོ་རང་རང་ལུས་མེར་སྲེག་བཏང་བ་དེ་ཚེས་2་ནས་འགོ་བཙུགས་པ་རེད། ད་དེ་རྒྱ་མི་གི་མིང་དེ་དཔེ་སྙིང་རྗེ་པོ་འདུག་བ། མི་རིགས་མཐུན་སྒྲིལ་ཡར་ཐོན་ཀུན་ཕན་ཟེར་ལ་ཡ་གི་ཁྲིམས་འཆར་དེ་གི་ལག་བསྟར་བྱས་ཡོད་འདུག་དེ་དུས་ཚོད་དེ་ལ་བཟུང་ནས་ཁོ་རང་གི་ཨ་ནི་རང་ལུས་མེར་སྲེག་གནང་བ་རེད་བ། ཁོ་རང་གི་བསམ་བློ་རྒྱབ་ལྗོངས་ཀུན་སློང་དེ་ཁྲིམས་འཆར་དེ་ལ་བསམ་བློ་མ་ཡིན་པ་གི་བོད་ཀྱི་ལོ་རྒྱུས་ཐོག་ནས་བོད་རྒྱལ་ཁབ་བོད་མི་རིགས་བོད་རང་བཙན་གྱི་རྒྱལ་ཁབ་གཙང་མ་ཡིན་པ་དེའི་གི་དོན་དག་དེའི་ཆེད་དུ་ལ་བོད་མི་ས་ཡ་2་གྲངས་ཙམ་གྱི་རང་སྲོག་བློས་གཏོང་ཡོད་པ། ཨ་ནི་ལྷག་པར་དུ་དགྲ་བོ་རྒྱ་དམར་ལ་དུས་རབས་གསར་པ་གི་མི་རབས་ནང་ལ་ཨ་ནི་དགྲ་བོ་རྒྱ་དམར་ལ་ཨ་ནི་ངོ་རྒོལ་བྱས་ནས་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་རང་ལུས་མེར་སྲེག་གཏོང་མཁན་མི་170་ཐམ་པ་ཁོ་རང་ཐད་ནས་བྱུང་ཡོད་རེད། ཁོ་རང་ད་ལྟ་71་རེད། དེ་ཚོ་ཡོངས་སུ་རྫོགས་པ་གི་ཤོག་བུ་གི་ཁ་ཤས་རྣམ་ཤེས་ཡོངས་སུ་རྫོགས་པ་དེ་བོད་རྒྱལ་ཁབ་བོད་མི་རིགས་བོད་རང་བཙན་གྱི་སླར་གསོ་བྱེད་ཡ་དེ་ཡིན་དུས་ད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་དུས་ཚོད་དེ་འདིའི་སྐབས་དེར་ཏག་ཏག་རེད་ཤག་བསམ་ཡ་ཅིག་གི་ཨ་ནི་རྒྱ་མིའི་ཁྲིམས་འཆར་དེ་ལ་ཨ་ནི་སྟབས་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་མི་མང་ནང་ལ་གཉིད་སད་དགོས་ཡ་ཅིག་བཟོས་པ་རེད། ལྷག་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ལ་ད་ལྟ་ཨ་ནི་ཅིག་ག་རེ་ལབ་དགོས་ད་ཅིག་ལོ་བཅུ་ཕྲག་གཉིས་ཀྱི་རིང་ནང་ལ་མི་ཡང་ལ་ཅིག་འཐབ་རྩོད་ཀྱི་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་པའི་དུས་འདི་ལ་ཨ་ནི་བོད་པ་ནང་ཁུལ་ལ་ཡོད་པའི་ཆོལ་ཁ་ངོ་སྣ་ཟེར་ཅིག་རྩོད་པ་རྒྱག་བསྡད་ཡག་གི་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཅིག་དེ་འདྲའི་གི་རྩོད་པ་རྒྱག་བསྡད་ཡག་དུས་ཚོད་འདི་འདྲའི་ཅིག་སྐབས་དེ་ལ་ཡང་ད་ཁོ་རང་དུས་ཚོད་ ཆ་ཚང་ཅིག་ག་རེ་ཚུར་བསྡོམས་འདྲ་ཅིག་རྒྱག་ནས་ད་ད་ལྟ་གནས་སྐབས་ཅིག་འདི་འདྲ་བྱས་པ་ཡིན་ན་ཏན་ཏན་ཅིག་གྲུབ་འབྲས་ཆེན་པོ་ཅིག་འདུག་ཕན་ཐོགས་ཆེན་པོ་ཅིག་འདུག་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཆགས་ཀྱི་འདུག་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་ནས་ཨ་ནི་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་འདུ་ཁང་འདི་ལ་2026གི་སྤྱི་ཟླ་7པ་གི་ཚེས་2ཉིན་པ་དེ་ལ་ཁོ་རང་རང་ལུས་མེར་སྲེག་གཏོང་གནང་བ་རེད། ད་དེ་འཛམ་གླིང་རྒྱལ་སྤྱིའི་བདེ་འཇགས་སྐོར་ལ་ཡང་ལ་ཨ་ནི་གསར་འགྱུར་ཆེ་ཆུང་འབྲིང་གསར་འགྱུར་དེ་འདྲ་གི་ཚགས་པར་ནང་གསར་འགྱུར་ནང་ལ་ཡང་ལ་120ནང་ཁ་ཤས་ལབ་ཡོད་འདུག་ཁ་ཤས་ཀྱིས་160ནང་སྐད་ཆ་དེ་འདྲ་བཤད་གི་འདུག་བ། ད་དེ་འདྲ་ཅིག་ནང་ལ་ཡང་བསྟན་ཡོད་རེད། ད་དེ་ཧ་སང་ཡག་གི་གཟི་བརྗིད་ཅིག་དང་ཧ་སང་ཡག་གི་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་རེད། ད་བློ་དགའ་དཔའ་བོ་རང་བཙན་བློ་དགའ་ཁོ་རང་རང་ལུས་མེར་སྲེག་བཏང་པ་ནི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་ཐོག་སོགས་ད་ཧ་ཅང་གི་ད་ཀྱི་སྐད་འབོད་དང་ཨ་ནི་ཚོར་བ་རྣོན་པོ་ཐོག་ནས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་ཆེད་དུ་ད་མང་མཐོང་འདིར་བརྟེན་ནས་མི་མང་ཐོག་སོགས་ནང་གི་ངོས་ལེན་འགན་ཁུར་ནས་ཚོགས་པ་བོད་གཞོན་ནུ་ལྷན་ཚོགས་གཙོས་པའི་གི་ཨ་ནི་དེ་མ་ཡིན་གྱི་ཚོགས་པ་ཀྱི་རེད་དགེ་ཡིན་ལ་ཀྱི་རྐང་འཁོར་བརྒྱུད་ཡ་ཨ་ནི་བཀྲམ་བཞག་ཡ་ཨ་ནི་གོམ་བགྲོད་བྱེད་ཡ་ད་དེ་འདྲ་གི་འདྲ་མིན་སྣ་ཚོགས་ད་ལྟ་སྤེལ་དང་སྤེལ་བཞིན་པ་རེད། རེད་བ། དེ་ཡིན་དུས་མི་མང་ནང་ལ་ཧ་ཅང་གི་སེམས་ཁུར་ཆེན་པོ་ཅིག་འདུག་སྔོན་མ་གི་ང་ཚོ་བོད་པའི་ནང་ཁུལ་ལ་ཅིག་ཁ་རྩོད་སྣ་རྩོད་བྱེད་བསྡད་ཡ་དེ་ཚོ་རིགས་ཕར་གཡུགས་ནས་ད་ལྟ་འཛམ་གླིང་རྒྱལ་སྤྱིའི་བདེ་འཇགས་ཁང་ལ་ཡོད་ལ་ང་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་གི་ཆེད་དུ་ལ་ད་ཅིག་མི་མང་ཡོངས་སུ་རྫོགས་པ་སེམས་སུ་འཐེན་པའི་གི་ད་ང་ཚོ་ལས་འགུལ་བྱེད་ཀྱི་ཡོད་རེད། ད་ལས་འགུལ་སྤེལ་གྱི་ཡོད་རེད། དེ་ཡིན་དུས་ཨ་ནི་ལྷག་པར་དུ་དེ་ནང་ལོ་གཞོན་པ་མང་པོ་མཉམ་ཞུགས་གནང་མཁན་ལོ་གཞོན་པ་དེ་ཚོ་ནི་ཧ་ཅང་གི་ཚོར་བ་རྣོན་པོ་སེམས་ཤུགས་ཆེན་པོ་དངོས་གནས་གི་མི་སེར་གི་ང་རང་ཚོ་ལ་སེམས་པ་ལ་ཡ་ལ་སྤོབས་པ་སྐྱེ་དགོས་ཡ་ཅིག་དང་ཨ་ནི་སེམས་ཤུགས་ཅིག་ཆག་བསྡད་མཁན་དེ་འདྲ་ཡིན་ན་སེམས་ཤུགས་ཡར་འཕར་ཡག་གི་དེ་འདྲའི་གི་ཚོར་བ་སླེབས་ཡག་གི་དེ་འདྲའི་གི་རྣམ་པ་ཅིག་ང་ཚོ་བསྐྲུན་ཡོད་རེད། ད་ཨ་རི་གཙོས་པའི་རྒྱ་གར་བལ་ཡུལ་ཨ་ནི་ད་ཅིག་ཁེ་ན་ཌ་ཨ་ནི་ཡུ་རོབ་ཕྱོགས་བར་ད་བོད་པའི་གནས་སྡུད་ཡོངས་སུ་རྫོགས་པ་ལ་མི་མང་འདི་ཚོ་ད་འགོ་ཁྲིད་ནས་གཞོན་ནུ་ཚོགས་པ་ཡིན་ལ་འགོ་ཁྲིད་ནས་གཙོ་བོ་ཨ་ནི་དེ་མ་ཡིན་གྱི་གོ་ཅི་ཚོགས་པ་གི་རེད། ཨ་ནི་ཅི་སྒེར་སོ་སོ་གི་རེད། ད་དེ་འདྲའི་གི་ལས་འགུལ་འདྲ་མིན་སྣ་ཚོགས་ད་ཧང་སང་ཡག་གི་ང་ཚོ་ད་ལྟ་ལས་འགུལ་ཅིག་སྤེལ་ཐུབ་ཀྱི་ཡོད་རེད། སྤེལ་འགྲོ་གི་ཡོད་རེད། ད་དེ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ཁོ་རང་གི་གཟི་བརྗིད་དང་ཁོ་རང་གི་རང་ལུས་མེར་སྲེག་གཏོང་ཡ་དེ་གི་དགོས་འདུན་དེ་ང་ཚོ་འགྲུབ་དེ་འགྲུབ་པ་ཞིག་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ལ་སེམས་པ་ཕངས་པ་ཅིག་ལ་རེད་བ། སེམས་ཤུགས་ང་ཚོ་ག་རེ་ཚོ་གི་ད་ཅིག་ང་རང་ཚོ་བློ་གཏད་ས་ང་རང་ཚོ་གཞུང་བཀའ་ཤག་སྤྱི་འཐུས་གྲོས་ཚོགས་འདི་ཚོ་ཡོངས་སུ་རྫོགས་པ་ད་ལྟ་ཡིན་ན་མཐོང་ལ་མ་མཐོང་མདོག་མདོག་ཅིག་གོ་ལ་མ་མཐོང་མདོག་མདོག་བྱས་ནས་གཉིད་ཁུག་ནས་བསྡད་བསྡད་ཡ་འདི་ད་ང་ཚོ་ཧ་ཅང་གི་བློ་ཕམ་རེད་ཡ་ཞིག་འདི་བློ་ཕམ་ཧ་ཅང་གི་བློ་ཕམ། བློ་ཕམ་མ་ཚད་འདི་ལ་ཅིག་ཞེད་སྣང་ཅིག་ག་སྐྱེ་ཡོང་གི་འདུག་ཞེད་སྣང་སྐྱེ་མ་ཚད་དོགས་པ་ཅིག་ག་སླེབས་ཡོང་གི་འདུག་ད་ང་ཚོ་བཙན་བྱོལ་གཞུང་ད་ལྟ་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་འདི་ཚོ་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་རང་ལུས་མེར་སྲེག་འདི་འདྲ་ཅིག་བཏང་བ་རེད། མི་མང་འདི་འདྲ་ཅིག་ལངས་གི་ཡོད་རེད་འདུག་ག་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་དེ་འགུལ་སྐྱོད་གཅིག་ག་མ་བརྒྱབ་ནས་ད་འདི་འདྲ་བསྡད་བསྡད་ཡ་འདི། ད་དངོས་གནས་དྲང་གནས་ང་རང་ཚོ་གཞིས་ལུས་བོད་ནང་གི་གཞིས་ལུས་རྒྱལ་གཅེས་དཔའ་བོ་གི་མགྲིན་ཚབ་པ་ཅིག་དང་སྐུ་ཚབ་པ་ཅིག་ཡིན་ཟེར་ལབ་ཡ་འདི། རྩ་བ་ཉིད་ནས་མགྲིན་ཚབ་པ་དང་སྐུ་ཚབ་པ་ཅིག་བྱེད་ཐུབ་ཀྱི་མི་འདུག་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་པ་ཅིག་དང་སྐུ་ཚབ་པ་ཅིག་དང་ཕར་གཡུག་ཞོག་བཙན་བྱོལ་ནང་ལ་ཡོད་པའི་གི་མི་འབུམ་གཅིག་དང་ཁྲི་ལྔ་གི་ཨ་ནི་གཞུང་གཅིག་དང་མགྲིན་ཚབ་པ་ཅིག་དང་སྐུ་ཚབ་པ་ཅིག་འདི་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ཀྱིས་བྱེད་ཐུབ་ཀྱི་མི་འདུག་ཡིན་ན་ཧ་ཅང་གི་བློ་ཕམ་ཡོད། ང་ཚོ་བློ་ཕམ་མ་དེ་བོད་ནང་ཡིན་ལ་གཞིས་ལུས་རྒྱ་ཆེའི་མི་མང་ནང་ཚོ་བློ་ཕམ་སྐྱེ་གི་རེད་སྐྱེ་གི་རེད་ད་ཟེར། ཁྱོད་རང་ཚོ་འདི་འདྲ་བསྡད་པ་ཡིན་ན། བོད་ནང་ལ་གཞིས་ལུས་རྒྱ་ཆེ་མང་པོ་བློ་ཕམ་བྱུང་ཅིག་སེམས་ཤུགས་འདྲ་ཆག་པ་དེ་འདྲ་བྱས་པ་ཡིན་ན། མ་འོངས་པ་ལོ་རྒྱུས་ནང་ལ་ཡོད་ལ་ང་རང་ཚོ་བཙན་བྱོལ་གཞུང་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་བཙན་བྱོལ་ནང་གི་འདི་གཞུང་དེ་ལ་ལོ་རྒྱུས་ནང་ལ་ལག་ཉེས་བྱེད་ཅིག་གི་གཞུང་གཅིག་དང་ལག་ཉེས་བྱེད་ཅིག་གི་མི་གཅིག་ཆགས་ཡ་འོང་མ་སྲིད་པ་གང་ཡང་མ་རེད་ཟེར། ད་ལྟ་ཐག་ཉེ་བར་སླེབས་འདུག་ཟེར། དེ་འདྲ་ཆགས་པ་ལ་ཨ་ནི་དེ་ཡིན་དུས་དེ་ཚོ་ལ་གཟབ་གཟབ་གནང་དགོས་འདུག་ཟེར། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་ཨ་མ་འདུ་ཁང་འདི་ལ་ཨ་རིའི་གྲོས་ཚོགས་འཐུས་མི་དེ་ཚོ་ནང་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལས་ཁང་འདི་ལ་སླེབས་ནས་ཨ་ནི་རྒྱལ་གཅེས་དཔའ་བོ་གི་རང་བཙན་བློ་དགའ་གི་རང་ལུས་མེར་སྲེག་གཏོང་ས་འདི་སླེབས་ནས་གདུང་སེམས་མཉམ་སྐྱེད་བྱས་ནས་གཏམ་བཤད་བྱས་ནས་ཨ་རིའི་གྲོས་ཚོགས་འཐུས་མི་དེ་ཚོ་ཡིན་ལ་མཉམ་འབྲེལ་རྒྱལ་ཚོགས་འཁྲིས་ལ་སླེབས་ནས་གཏམ་བཤད་བྱས་ནས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར། བོད་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར། རྒྱབ་སྐྱོར་ཡོད་ཟེར་སླེབས་ཀྱི་རེད། ང་རང་ཚོ་བཙན་བྱོལ་གཞུང་བཀའ་ཤག་བཅས་པའི་སྤྱི་འཐུས་གྲོས་ཚོགས་འདུ་ཚོགས་རང་མི་སྣ་སྐམ་ཅན་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདི་ལ་ད་ལྟ་མ་སླེབས་ཡ་དེ་ཧ་ཅང་གི་བློ་ཕམ་དགོས་ཡ་ཅིག་དང་ཞེད་སྣང་བྱེད་དགོས་ཡ་ཅིག་དང་ངོས་ལེན་འདི་སོགས་ཀྱི་ རྒྱ་མི་གི་མངོན་འདོད་རང་གིས་སྒྲུབ་གི་མེད་འདྲ་མེད་ན་བསམ་ཡག་གི་དོགས་པ་ཅིག་དང་དོགས་གཞི་ཅིག་སླེབས་གི་འདུག་ཟེར། རང་ཤུགས་སླེབས་གི་འདུག་ཟེར། དེ་ཡིན་དུས་རྩ་བ་ཉིད་ལ་ཁྱོད་རང་ཚོ་ཟེར་སྟངས་དེ་འདྲ་མ་རེད་ད་ཟེར། ཁྱོད་རང་ཚོ་བཀའ་ཤག་ཡིན་འདྲ་རེད། སྤྱི་འཐུས་གྲོས་ཚོགས་ནང་འཐུས་མི་ཡིན་འདྲ་རེད། སྤྱི་འཐུས་གྲོས་ཚོགས་འཐུས་མི་ད་མི་ད་45་ཚར་བྱས་ད་བཀའ་ཤག་ད་མི་འདི་དེ་གི་ཁྱབ་ཁོངས་ཡན་ལག་ཡོངས་སུ་རྫོགས་པ་ལས་བྱེད་དེ་ཚོ་ནང་ཁྱོད་རང་ཚོ་དཔོན་པོ་གི་ཉམས་དེ་ནས་རྐུབ་བཀྱག་མགོར་བསྡད་ནས་མི་མང་ལ་མར་ཁ་ལོག་ནས་སྐད་ཆ་བཤད་བསྡད་ཡ་དེ་དུས་ཚོད་མ་རེད་ད་ཟེར། ད་ལྟ་དུས་ཚོད་ལ། ད་ལྟ་དུས་ཚོད་ལ་ང་ཚོ་ག་འདྲ་ཅིག་སླེབས་བསྡད་རེད་ཟེར་ན། ཁྱོད་རང་ཚོ་བཙན་བྱོལ་བོད་གཞུང་བཀའ་ཤག་གི་སྤྱི་འཐུས་གྲོས་ཚོགས་འཐུས་མི་དེ་གི་ཁྱབ་ཁོངས་ཡན་ལག་ཡོངས་སུ་རྫོགས་པ་ལས་བྱེད་དེ་ཚོ་ཁྱོད་རང་ཚོ་མར་ད་མཐོང་སྣེ་ལ་མར་བབས་ནས། ང་ཚོ་མི་མང་དེ་ཚོ་མགོ་ཁྲིད་ནས་ལས་འགུལ་སྤེལ་དགོས་ཡ་རེད་ད་ཟེར། ཁྱོད་རང་ཚོ་ཉམས་བཙལ་ནས་བསྡད་ཡ་སྐད་ཆ་དེ་མ་རེད་ད་ཟེར། རྐུབ་བཀྱག་མགོ་ལ་ཡར་བསྡད་ནས་མར་ཁ་ལོག་ནས་སྐད་ཆ་རྫིག་པོ་བཤད་མིན་ན། སྐད་ཆ་ཚིག་རྩུབ་བཤད། ཨ་ནི་མ་མཐུན་པ་དང་མ་འགྲིག་པ་དང་། ཅིག་མི་མང་ལ་ཅིག་སྒེར་གཅོད་གི་དེ་འདྲའི་བསམ་བློ་གི་ལྟ་བ་ཁུར་ནས་ཨ་ནི་སྐད་ཆ་བཤད་ནས་མར་རྫིག་པོ་བཙལ་ནས་བསྡད་ཡ་དུས་ཚོད་མ་རེད་ད་ཟེར། ད་ལྟ་དུས་ཚོད་ལ་མར་མཐོང་སྣེ་ལ་མར་བསྡད་ནས་མི་མང་མགོ་ཁྲིད་ནས་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་ནང་དཀའ་ངལ་དང་སྡུག་བསྔལ། ཨ་ནི་ད་ལྟ་རྒྱལ་གཅེས་དཔའ་བོ་རོང་བཙན་བློ་དགའ་གི་རང་ལུས་མེར་སྲེག་གཏོང་དགོས་པའི་དགོས་པ་རྒྱུ་མཚན། བོད་ཁ་བ་གངས་ཅན་ལྗོངས་མི་རབས་རྒན་པ་ཚོ་བོད་མི་ས་ཡ་གཉིས་ལྷག་ཙམ་དེ་གི་དགྲ་བོ་རྒྱ་དམར་ལ་ངོ་རྒོལ་བྱས་ནས་སྲོག་ཤོར་བཞག་པ་དེ་གི་དེའི་དགོས་པ་རྒྱུ་མཚན་གང་ཡིན་མིན། རྒྱལ་གཅེས་དཔའ་བོ་དཔའ་མོ་རང་ལུས་མེར་སྲེག་གཏོང་མཁན་གྱི་171། ཆ་ཚང་འདུ་ཚོགས་གི་རང་ལུས་མེར་སྲེག་གཏོང་བ་དེ་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་གཏོང་ཡོད་ཙང་། ཨ་ནི་དེའི་ཆེད་དུ་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡོད་ལ་ད་ང་རང་ཚོ་ལས་འགུལ་སྤེལ་ནས་འཛམ་བུ་གླིང་ལ་གོ་རྟོགས་སྤེལ་ཡ་དེ་རེད། ང་རང་ཚོ་དེ་བྱེད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་བོད་ནང་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཡི་སྐུ་ཚབ་སྲོག་གི་སྲོག་ཚབ་དེ་དངོས་གནས་ང་རང་ཚོ་བྱེད་ཐུབ་ཡོད་རེད། རོ། ད་ད་ལྟ་ནང་བཞིན་གྱི་གོ་ལ་མ་གོ་ནོ་དུ་ཐོས་ལ་མ་ཐོས་ནོ་དུ་འདི་བསྡད་ཡ་འདི། དངོས་གནས་ཁྱོད་ལ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་དེ་ངའི་གཞིས་ལུས་རྒྱ་ཆེ་མི་མང་དུ་ང་ཚོ་འདི་བློ་ཕམ་གི་འདུག་ད་ཞེད་སྣང་བ་སྐྱེ་གི་འདུག་ད་ཁྱོད་རང་ཚོ་ལ་དངོས་གནས་རྒྱབ་ལྗོངས་དང་བསམ་བློ་དེ་འདི་འདྲ་ཅིག་ལས་འགུལ་མ་སྤེལ་ཡ་དེ་ག་འདྲ་ཡིན་ནམ་བསམ་ཡ་ཅིག་ང་ཚོ་ཞེད་སྣང་ཅིག་སྐྱེ་གི་འདུག་ཟེར་འདི་ལ། ཨ་ནི་དེ་ཡིན་དུས་ཁྱོད་རང་ཚོ་ལ་དཔོན་པོ་གི་ཉམས་དེ་བསྡད་ཡ་དེ་དུས་ཚོད་རྩ་བ་ཉིད་ལ་མ་རེད་ཟེར། དང་པོ་དེ། གཉིས་པ་དེ་ལ་ངས་དེ་འདྲ་ཞིག་ཡིན་ན་ཆོག་ཚེ་ང་ཚོ་མི་མང་ལ་རྩ་བ་ཉིད་ནས་སེམས་ཁྲལ་དགོས་ཀྱི་མི་འདུག་མི་མང་ཞེ་པོ་ལངས་གི་འདུག་ཞེ་པོ་ལས་འགུལ་སྤེལ་གི་འདུག་གི་མི་རེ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 ་སོ་སོ་སེམས་ཁུར་ལ་ཡོད། ཨ་ཁ་ད་ཅི་དྲག་ངས་ངས་ལས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོའི་ཆེད་དུ་ད་ངས་ཅི་དྲག་ངས་ག་འདྲ་ཅིག་བྱེད་བསམ་ནས་ངས་ལས་མཚན་མ་ཉིན་ལ་ལག་པ་བོང་མགོ་ལ་བཞག་ནས་བསམ་བློ་གཏོང་ཞོགས་ཀས་ནང་ཡང་ཡང་ད་ངས་དེ་རིང་ལས་འགུལ་ཅིག་ག་རེ་སྤེལ་ངས་ག་རེ་བྱེད་ཐུབ་ས་རེད་བསམ་ཡ་ཅིག་གི་མི་མང་ནང་ལ་སེམས་ཤུགས་དང་སེམས་ཁུར་དེ་འདྲའི་སླེབས་བསྡད་པ་སྐབས་དེ་ལ། ཨ་ནི་བཙན་བྱོལ་བོད་གཞུང་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་དེའི་ཁྱབ་ཁོངས་ཀྱི་གཞུང་འབྲེལ་གྱི་ཨ་ནི་ཡན་ལག་འདུ་ཚོགས་ནང་གི་གཅིག་མར་མཐོང་སྣེ་ལ་མར་བསྡད་ནས་ལས་འགུལ་གཅིག་མ་སྤེལ་ཡ་དེ། འདི་དགྲ་བོ་རྒྱ་དམར་ལ་དགོས་ཡ་གནས་སྟངས་ཆགས་འགྲོ་གི་འདུག་འདི་ང་ཚོ་བོད་པར་དགོས་ཡ་ཆགས་ཀྱི་མི་འདུག་རྩ་བ་ཉིད། དེ་ཡིན་དུས་འདི་ང་ཚོ་ཧ་ཅང་གི་བློ་ཕམ་ཡོད་ཞུ་ཡ་ཡིན་ད། ཧ་ཅང་གི་བློ་ཕམ་ཡོད། དེ་མར་ཁྱོད་རང་ཚོ་མཐོང་སྣེ་བསྡད་ནས་ད་ང་ཚོ་མགོ་ཁྲིད་འོང་དགོས་འདུག་ད་ཟེར། དོན་ཚན་གཉིས་པ་དེ་ངས་དེ་ཞུ་ཡ་ཡིན། རེད། ད་དོན་ཚན་གསུམ་པ་དེ་ག་རེ་རེད་ཟེར་ན། དགྲ་བོ་རྒྱ་དམར་གྱི་སྲིད་ཇུས་ཀྱི་སྟེང་ནས་ད་2026་གི་སྤྱི་ཟླ་3་པ་གི་ཚེས་13་ཉིན་པ་དེ་ལ་ཁྲིམས་ཀྱི་གཏན་འབེབས་བྱས། ཨ་ནི་2026་གི་སྤྱི་ཟླ་7་པ་ཚེས་1་2་པ་དེ་ཁྲིམས་ཐོག་ལག་བསྟར་བྱེད་ཡ་འགོ་བཙུགས་ཡོད། ད་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཟེར་ལབ་ཡ་དེ་ཚིག་དཔེ་སྙན་པོ་འདུག་ཨ། ད་དོན་དག་རྡོག་རྡོག་དེ་གི་རྣམ་འགྱུར་གསལ་པོ་ཅིག་རྒྱ་ནག་གི་ག་རེ་དེ་ཡིན་ན་སྤྱིར་བཏང་དུ་ང་ཚོ་དེ་སྔོན་ལ་ང་ཚོ་རིགས་ཀྱི་མི་སོ་སོ་གི་རྒྱ་ནག་དེ་ག་རེ་བྱེད་ཀྱི་ཡོད་པ། ང་ཚོ་སྲིད་ཇུས་ལ་ག་རེ་ཡོད། དབུ་མའི་ལམ་སྲིད་ཇུས་འདུག་ད་ང་ཚོ་དེ་ལ་རྒྱ་མི་གི་ངོས་ལེན་ག་རེ་བྱེད་ཀྱི་ཡོད་པ། ངོས་ལེན་བྱེད་ཀྱི་མེད་པ་ང་ཚོ་སྔོན་མ་ནས་ང་ཚོ་ཧ་གོ་གི་ཡོད། གོ་གི་ཡོད་རེད་འདུག་ག་ཡིན་ན་ད་ད་ལྟ་ཁ་གསལ་པོ་མགོ་ནས་ལ་ཨ་ནི་ད་2026་སྤྱི་ཟླ་7་པ་ཚེས་2་ད་བར་དུ་ཁྲིམས་དེ་ལག་བསྟར་བྱས་ནས་གཏན་འབེབས་ཀྱི་ཐོག་ནས་ལག་བསྟར་བྱས་དུས་ད་དེ་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་དབུ་མའི་ལམ་སྲིད་ཇུས་དེ་ལ་ད་ད་ནི་ཡག་ཤོས་དེ་ང་ཚོ་གང་ཡིན་མེད་པ་དེ་གསལ་པོ་ཅིག་ང་ཚོ་རྒྱ་མི་གི་ཁ་གསལ་པོ་བཟོས་རེད། ད་ལྟ་ཡིན་ན་ང་ཚོ་ཧ་མ་གོ་མདོག་ཏུ་བསྡད་དེ་འདི་དཔེ་མ་སྲིད་པ་གི་ཉེན་ཁ་ཚ་བོ་རེད་ཟེར། ང་ཚོ་དཔེ་མ་སྲིད་པ་དེ་ལ་རྒྱ་ནག་ནང་ད་ནི་ངན་པ་དེ་རྒྱག་གི་རེད་ཟེར། བཙན་བྱོལ་གཞུང་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ཡོངས་སུ་རྫོགས་པ་གི་ད་ནི་ངན་པ་དེ་རྒྱག་དགོས་རེད་ཟེར་དེ། ད་ད་ནི་དེ་ང་རང་བསམ་བློ་ཐོག་ལ་ག་རེ་ཟེར། ད་ནི་དེ་ག་ནི་ད་ལྟ་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ད་ནི་དེ་རྒྱ་ནག་ལ་ད་ནི་གསལ་པོ་ཅིག་རྒྱག་གི་དེ་རྒྱག་སྟངས་ག་འདྲ་ཅིག་རྒྱག་དགོས་རེད་ཟེར་ན། ངས་དཔེ་མཚོན་གཅིག་ཤོད་གི། སྔོན་མ་1951་གི་སྤྱི་ཟླ་5་པའི་གི་ཏ་རིག་23་གི་བཙན་པོ་དབང་ཡོད་ཀྱི་ཐོག་ནས་གྲོས་ཚོགས་དོན་ཚན་17་ཟེར་ལབ་པ་མི་དགོས། ཆིངས་ཡིག་དོན་ཚན་17་ཟེར་ལབ་པ་དེ་བཙན་པོ་དབང་ཡོད་དུ་བཞག་སྐྱེས་པ་རེད། དེ་ཡིན་དུས་ཅི་དེ་བཙན་པོ་དབང་ཡོད་བཞག་པ་རེད། ད་1959་ཟླ་བ་3་པ་གི་ཚེས་10་ལ་སུམ་ཅུ་སྒེར་ལངས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་བཙན་བྱོལ་བོད་གཞུང་གི་གཞུང་ཞབས་དང་ཨ་ནི་ང་ཚོ་ཆོས་བརྒྱུད་ཆེན་པོ་གི་བླ་ཆེན་མི་ཆེན་རིགས་ཀྱི་བཙན་བྱོལ་ལ་ བྲོས་དགོས་ཡ་གནས་སྟངས་ཅིག་ཆགས་པ་རེད། དེ་ཡིན་དུས་ཨ་ནི་ཆགས་པ་གི་ད་རྒྱལ་བ་རིན་པོ་ཆེ་བྲོས་པའི་སྐབས་དེ་ལ་རྒྱ་གར་ས་ཐོག་མ་སླེབས་གོང་སྔོན་ལ་མ་སུ་མ་རི་ཟེར་ས་ཆ་དེ་ནས་རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་པོ་ནང་ནས་ཨ་ནི་དྲོད་ཚད་ཐེངས་དེ་གཅིག་1950་ང་གཅིག་ཟླ་བ་5་པ་གི་ཚེས་25་ཉིན་པ་བཞག་ཡ་དེ་རྩིས་མེད་ཡིན་ད་ཟེར། ཉི་མ་དེ་རིང་རྩིས་མེད་ཡིན་ཟེར་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་རང་ཞལ་དྲོན་པོ་དུ་གསུངས་ཡོད་རེད། དེ་ང་ཚོ་ཧ་ཅང་གི་སྤོབས་པ་དང་གཟི་བརྗིད་རེད། དེ་ད་ལྟ་རྒྱ་ནག་དེ་ལ་ང་ཚོ་དེ་ནང་བཞིན་གྱི་ང་ཚོ་ལན་རྒྱག་དགོས་ཀྱི་འདུག་དེ་རྒྱག་ཡ་དེ་ག་རེ་ཐོག་ལ་རྒྱག་དགོས་ཟེར། དཔེ་ན་ཅིག་ང་རང་ཚོ་རྒྱ་ནག་ལ་དབུ་མའི་ལམ་སེལ་ཆེད་དུ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཀྱི་གྲོས་མོལ་རིམ་པས་ཨ་ནི་ཐེངས་བརྒྱད་དགུ་ཅིག་ད་འགྲོ་ཡོད་རེད། ད་རྒྱ་ནག་ལ་ཐེངས་བརྒྱད་པ་འགྲོ་བའི་སྐབས་དེ་ལ་2008་གི་སྤྱི་ཟླ་11་གི་ལོ་དེ་ལ་ཨ་ནི་རྒྱ་ནག་ལ་འགྲོ་ནས་2008་གི་སྤྱི་ཟླ་11་གི་ཏ་རིག་4་དང་5་དེའི་བར་ལ་ཨ་ནི་ཉི་མ་གཉིས་ཀྱི་དེའི་ནང་ཁུལ་ནས་ཁོང་ཚོ་ཚོགས་འདུ་ཚོགས་ཡོད་དེ་དུས་ཨ་ནི་རྒྱ་ནག་ལ་ད་ང་རང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་ཟེར་ད་ལ་ཡིག་ཆ་དེ་ད་དེ་དུས་སྤྲད་པ་རེད་བ། 2008་གི་སྤྱི་ཟླ་11་གི་ཏ་རིག་4་དང་5་དེ་ཉི་མ་གཉིས་ནང་ཁུལ་ལ་དགྲ་བོ་རྒྱ་དམར་ཁོང་ཚོ་ལ་ཡ་དཔོན་རིགས་དེ་ཚོ་ལག་པ་ལ་སྤྲད་འདུག་བ། སྤྲད་ཡོད་རེད་བ། ད་དེ་སྤྲད་ཡ་དེ་ད་རྒྱ་མི་གི་དེར་ཆ་སོང་ང་ཚོ་རྩིས་མེད་གཏོང་བ་རེད་བ། ད་དེ་སྤྲད་ཡ་དེ་ཚེ་འཐེན་རྒྱག་དགོས་ཡ་ད་ལྟ། 2008་གི་སྤྱི་ཟླ་11་གི་ཏ་རིག་4་དང་5་ལ་དགྲ་བོ་རྒྱ་དམར་ལ་ང་རང་ཚོ་ཡིག་ཆ་ཅིག་སྤྲད་ཡོད་རེད་བ། ད་ཡིག་ཆ་སྤྲད་ཡ་དེ་ནང་ལ་ད་བོད་དེ་རུ་རུ་ཙི་བསྡད་ཆོག་ཡ་ཅིག་འདུག་ཨ་ནི་དེ་ནང་ལ་བོད་ཀྱི་ཆོས་དང་རིག་གཞུང་ཡི་གེ་དེ་ཚོ་ནང་སྲུང་སྐྱོབ་བྱེད་ཆོག་ཡ་ཅིག་ང་ཚོ་ལ་ཨ་ནི་དེ་འདྲ་ཅིག་དགོས་ཀྱི་འདུག་ཨ་ནི་དེ་ཡིན་པ་ཡིན་ན་དེ་ང་ཚོ་སྤྲད་པ་ཡིན་ན་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་ཆ་ཚང་བསྡད་ཀྱི་ཡིན་ཟེར་ང་ཚོ་ཁས་ལེན་ཞུས་པ་རེད་བ། ད་དེ་ཡིན་དུས་ད་འདི་སྤྱི་ཟླ་7་པ་གི་ཚེས་1། 2026་གི་སྤྱི་ཟླ་7་པ་གི་ཚེས་1་གི་ཁྲིམས་ཁང་ལག་བསྟར་འདི་ཡ་དེ་གི་དབུ་མའི་ལམ་སེལ་གྱི་ང་ཚོ་རྒྱ་ནག་ལ་ཡིག་ཆ་སྤྲད་ཡ་དེ་ལ་ད་ང་རང་ཚོ་བཙན་བྱོལ་བོད་མི་བོད་པའི་མགོ་ནག་ཡོངས་སུ་རྫོགས་པ་ད་དེ་གི་འགྲམ་ལྕག་ཚ་ཐག་ཅིག་ཅིག་ཆོ་ཆོ་ཞུ་ཡི་ཞུ་རེད། ད་ང་ཚོ་ཡིན་ཡང་ད་ཁྱེད་ཚོ་དེ་མ་དགའ་དེ་བྱོས་ཟེར་ན་ཅིག་རེད་བ། ད་དེ་ཡིན་དུས་2008་གི་སྤྱི་ཟླ་11་གི་ཏ་རིག་4་དང་5་ལ་རྒྱ་ནག་ལ་ཡིག་ཆ་སྤྲད་ཡ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞིའི་འོག་ལ་བསྡད་ཡིན་ཟེར་ལབ་ཡ་དེ་ད་ང་རང་དེ་ནུས་མེད་བྱེད་དགོས་ཡ། རྩིས་མེད་གཏོང་དགོས་ཡ། དེ་ཚེ་འཐེན་རྒྱག་དགོས་ཡ། ཨ་ནི་ལྷག་པར་དུ་2013་གི་སྤྱི་ཟླ་12་གི་ཏ་རིག་25་ཉིན་པ་དེ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གསང་བའི་ཐོག་ནས་ཇ་པན་ལ་གདན་འདྲེན་ཞུས་ནས་ཨ་ནི་རྒྱ་ནག་ལ་ཡིག་ཆ་གཅིག་སྤྲད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་དང་རྒྱལ་བ་རིན་པོ་ཆེ་གི་ས་ཡིག་རང་ཐོག་ནས་ཨ་ནི་རྒྱ་ནག་ལ་གཅིག་སྤྲད་ཡོད་རེད། དེ་སྤྲད་ཡ་དེ་2013་གི་སྤྱི་ཟླ་12་གི་ཏ་རིག་25་ཉིན་པ་དེ་སྤྲད་པ་རེད། ད་དེ་ཚོ་ཆ་ཚང་ང་ཚོ་ཚེ་འཐེན་རྒྱག་དགོས་ཡ་རེད་བ། དེ་ཚེ་འཐེན་རྒྱག་པ་ཡིན་ན་ཨ་ནི་ད་ལྟ་རྒྱ་ནག་ལ་2026་གི་སྤྱི་ཟླ་3་པའི་གི་ཚེས་13་ཁྲིམས་ཀྱི་གཏན་འབེབས་བྱས། 2026་གི་སྤྱི་ཟླ་7་པའི་གི་ཚེས་1་དེ་ཁྲིམས་དེ་ལག་བསྟར་བྱེད་ཡ་དེ་ལ་བརྡ་ལན་ཡག་ཤོས་དེ་དེ་གཉིས་དེ་ཚེ་འཐེན་རྒྱག་ཡ་དེ་རེད་ཟེར། ང་ཚོ་བཙན་བྱོལ་གཞུང་ད་ང་ཚོ་རྒྱ་ནག་གི་ང་ཚོ་བོད་པ་ལ་གང་ཡིན་སྔོན་མ་སྐད་ཆ་བཤད་བསྡད་ཡ་དེ་ལ་འབྲས་བུ་མེད་པ། གང་ཡིན་དེ་ལག་བསྟར་བྱེད་གི་མེད་པ་ཡིན་ཙང་ཨ་ནི་དེའི་གྲོས་མོལ་གྲོས་འཆར་གཉིས་དེ་རྒྱ་ནག་ལ་ཡིག་ཆ་སྤྲད་རྒྱུ་དེ་2008་གི་སྤྱི་ཟླ་11་གི་ཏ་རིག་4་དང་5་ལ་སྤྲད་རྒྱུ་འདུག 2013་གི་སྤྱི་ཟླ་12་གི་ཏ་རིག་25་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཇ་པན་ལ་གདན་འདྲེན་ཞུས་ནས་སྐྱབས་མགོན་རིན་པོ་ཆེའི་ཕྱག་བྲིས་དང་ས་ཡིག་དེ་རྒྱ་ནག་སྤྲད་པ་གཉིས་ཀ་དེ་ཚེ་འཐེན་རྒྱག་དགོས་ཀྱི་འདུག་དེ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ད་ལྟ་ཞལ་བཞུགས་བསྡད་པ་འདི་སྐབས་ལ་ང་རང་ཚོ་ཚེ་འཐེན་རྒྱག་དགོས་ཀྱི་འདུག་དེ་གལ་སྲིད་ང་ཚོ་ཚེ་འཐེན་རྒྱག་མ་ཐུབ་པ་ཡིན་པ་ཡིན་ན། མ་འོངས་པར་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཞལ་མ་བཞུགས་པར་གནས་སྐབས་འདི་འདྲ་བྱུང་སྐབས་ད་དེ་རྒྱ་ནག་ལག་ཆ་ཆེད་དུ་བེད་སྤྱོད་གཏོང་ཡག་ཧ་ཅང་གི་ཨ་ནི་ཁོང་ཚོ་ལ་ནུས་པ་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་འདི་ད་ལྟ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཞལ་བཞུགས་འདི་སྐབས་ད་ལ་འདི་ཁྲིམས་འཆར་དེ་ལ་2026་གི་སྤྱི་ཟླ་7་པ་གི་ཚེས་1་ལ་ཁྲིམས་ཀྱི་ལག་བསྟར་བྱེད་ཡ་དེ་ལ་དགག་པ་རྒྱག་ན་རྒྱག་ཡ་དེ་ཡོད་ན་མེད་ན་དེ་ང་རང་ཚོ་དེ་ཚེ་འཐེན་རྒྱག་ཡ་དེ་རེད་ཤག་དེ་ངེས་པར་དུ་བཀའ་ཤག་དེ་ཚེ་འཐེན་རྒྱག་དགོས་ཀྱི་འདུག་ཟེར་ཏེ། ངེས་པར་དུ་རྒྱག་དགོས་ཀྱི་འདུག་ཟེར། ད་ང་ཚོ་བོད་ལ་རྟག་པར་བཞིན་རྒྱ་དོག་པོའི་ཤོད་བོད་རེ་བ་གི་ཕུང་ཟེར་ལབ་ཡ་ཅིག་རེད། ད་ང་ཚོ་གི་རེ་བ་རྐྱང་རྐྱང་མོ་ཅིག་བྱས་ནས་རྒྱ་མི་གི་སྐད་ཆ་བཤད་ཡ་དེ་གི་རྐྱང་རྐྱང་ཡིད་ཆེས་བྱས་ནས་ང་རང་ཚོ་འགྲོ་བསྡད་པ་ཡིན་ན། གང་ཡིན་རག་ཡ་ཡོད་མ། ད་ང་ཚོ་གང་ཡིན་རག་ཡ་ཡོད་མ་རེད་ད། རྩ་བ་ཉིད་ནས་རག་ཡ་ཡོད་མ། སྔོན་མ་ང་ཚོ་རྒྱ་མི་གི་དམངས་གཙོ་དོན་གཉེར་བ་དེ་འདྲའི་ཝུ་ཇི་ཤན་ཟེར་ལབ་ཡ་ཅིག་ཁོ་རང་ཝ་ཤིང་ཊོན་ཌི་སི་ལ་བསྡད་ཡོད་རེད། ཁོ་རང་རང་ང་ཚོ་ལ་བཤད་མྱོང་ཡོད་ད། ཁྱོད་རང་ཚོ་རང་བཙན་བརྩི་མཁན་མི་རེད། དེ་ཡིན་དུས་ཨ་ནི་ཁྱོད་ཚོ་གཞུང་དང་རྒྱལ་བ་ཡིད་བཞིན་ནོར་བུ་ ཁོང་ཚོ་རིགས་ཀྱི་དབུ་མ་ལམ་སྲིད་ཀྱི་ཐོག་ལ་རྒྱ་ནག་ལ་ཨ་ནི་སྐད་ཆ་བཤད་ཀྱི་ཡོད་རེད་ཟེར། ཨ་ནི་རྒྱ་ནག་གིས་ག་རེ་དགོས་ཟེར་ལ་ཡིག་ཆ་དེ་ཚོ་སྤྲད་ཀྱི་ཡོད་རེད་ཟེར། ཡིན་ན་ད་དེ་ཚོ་མ་འོངས་པ་རྒྱ་མི་གིས་ཁྱོད་རང་ཚོ་གི་ཡིག་ཆ་སྤྲད་པ་ནང་བཞིན་རྒྱ་མི་གི་ཡིག་ཆ་དེ་ལ་ལག་བསྟར་དུ་གང་ཡིན་ཡ་མ་རེད། རྩིས་མེད་གཏོང་གི་རེད་ཟེར། ཡིན་ལ་མ་འོངས་པ་ལ་དེ་ཁོང་ཚོ་བེད་སྤྱོད་གཏོང་ཡ་ཅིག་ལ་ཨ་ནི་ཁོང་ཚོ་གི་དེ་འདྲ་ཅིག་གི་ཡིག་ཆ་ཅིག་ལྐོག་སྒྲུབ་བྱེད་ཀྱི་ཡོད་རེད་ཟེར། དེ་ཁྱོད་རང་ཚོ་ལ་གོ་ནོར་ཐེབས་ཀྱི་ཡ་མ་རེད་ད་ཟེར། རྒྱ་ནག་ལ་རྩ་བ་ཉིད་ནས་ཡིད་ཆེས་བྱེད་ཀྱི་ཡ་མ་རེད། རྒྱ་མི་གི་སྐད་ཆ་བཤད་དུས་རྩ་བ་ཉིད་ཡིད་ཆེས་བྱེད་ཀྱི་ཡ་མ་རེད་ད་ཟེར། རྒྱ་མི་དམངས་གཙོ་ཚོགས་པ་གི་སྔོན་མ་ཝུ་ཅི་ཤན་ཞེས་ཁོ་རང་ང་ཚོ་ལ་སྔོན་མ་དེ་འདྲ་བཤད་མྱོང་ཡོད་རེད་བ། དེ་ཡིན་དུས་དེ་ཚོ་གི་ཡིག་ཆ་དེ་ཚོ་དངོས་གནས་ཆ་ཚང་ཚད་མཐུན་བརྒྱབ་ནས་ད་ང་རང་ཚོ་ལ་རྒྱ་ནག་ལ་བརྡ་ལན་གསལ་བོ་ཅིག་སྤྲད་དགོས་ཀྱི་འདུག་ཟེར་དེ། ཨ་ནི་དེ་ཡིན་དུས་དེ་འདྲ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་དངོས་གནས་གི་ད་ལྟ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཟེར་ལ་ཡ་དེ་ལ་བཙན་བྱོལ་བོད་གཞུང་ཟེར་མིང་ཚུར་བསྒྱུར་དགོས་ཡ། ཨ་ནི་བོད་གཞུང་སྨན་རྩིས་ཁང་དང་བགྲེས་པའི་སྨན་རྩིས་ཁང་ཟེར་སྐད་ཆ་བཤད་ད་བོད་གཞུང་ལ་ཕན་གི་ཡོད་མ་རེད། བོད་གཞུང་སྨན་རྩིས་ཁང་ལ་ཕན་གི་ཡོད་མ་རེད། ཆ་ཚང་མིང་བསྒྱུར་འགྲོ་གི་རེད། དེ་ཚོ་རིགས་བོད་གཞུང་ལ་དགོས་ཡ། བོད་གཞུང་སྨན་རྩིས་ཁང་ཟེར་ལ་ཡ་ཚུར་མིང་དེ་ཚོ་ཆ་ཚང་ཚུར་བསྒྱུར་ནས་ད་ང་རང་ཚོ་དགྲ་བོ་རྒྱ་དམར་ལ་ད་ལྟ་2026གི་སྤྱི་ཟླ་7པ་གི་ཚེས་1གི་ཁྲིམས་ཀྱི་ལག་བསྟར་དེ་དོན་ཚན་བཞི་དེ་ནི་ང་ཚོ་གི་ཚད་མཐུན་རྒྱག་དགོས་ཡ་དེ་ཧ་ཅང་གི་གནད་འགག་ཆགས་འདུག་དེ་ངེས་པར་དུ་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ད་དངོས་གནས་གི་ཁྱོད་རང་ཚོ་གི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཡི་སྐུ་ཕྱྭ་ཚེ་དང་གསུང་གི་གསུང་ཕྱྭ་ཅིག་དང་བཙན་བྱོལ་ནང་གི་ང་ཚོ་བོད་པ་ཡིན་ནང་ཡིན་ཟེར་ཡོངས་སུ་རྫོགས་པ་གི་དངོས་གནས་གི་ཁྱོད་རང་ཚོ་གི་སྐུ་ཡི་སྐུ་ཕྱྭ་ཚེ་དང་གསུང་གི་གསུང་ཕྱྭ་ཅིག་ཡོད་པ་ཡིན་ན། ཨ་ནི་2026སྤྱི་ཟླ་7པ་གི་ཚེས་1རྒྱ་མི་གི་ཁྲིམས་ཀྱི་ལག་བསྟར་དེ་ལ་བརྡ་ལན་ཡག་ཤོས་རྒྱག་ཡ་དེ་དེ་དོན་ཚན་བཞི་དེ་ང་ཚོ་ཚད་མཐུན་རྒྱག་དགོས་ཀྱི་འདུག་ད་དོན་ཚན་བཞི་དེ་ངས་ད་ཆ་ལབ་ཡ་དེ་རེད་ད། དབུས་བོད་མིའི་སྒྲིག་འཛུགས་ཟེར་ལབ་ཡ་དེ་བཙན་བྱོལ་བོད་གཞུང་མིང་ཚུར་འོང་བཟོ་དགོས་ཡ། བགྲེས་པའི་སྨན་རྩིས་ཁང་ཟེར་ལབ་ཡ་དེ་བོད་གཞུང་སྨན་རྩིས་ཁང་ཟེར་ང་ཚོ་མིང་བཏགས་དགོས་ཡ། ཨ་ནི་2008ཀྱི་སྤྱི་ཟླ་11གི་ཏ་རིག་4་5ལ་རྒྱ་ནག་ལ་ང་ཚོ་ཡིག་ཆ་སྟེར་ཡ་དེ་ཚད་མཐུན་རྒྱག་དགོས་ཡ། 2013གི་སྤྱི་ཟླ་12ཀྱི་ཏ་རིག་25ཉིན་པ་དེ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་པ་ལ་གསང་བ་ལ་གདན་འདྲེན་ཞུས་ནས་ཨ་ནི་རྒྱ་ནག་ལ་ཡིག་ཆ་སྟེར་ཡ་དེ་གཉིས་ཀ་དེ། དེ་གཉིས་འདུག་ད་དོན་དག་དེ་བཞི་དེ་ཆ་ཚང་ཚད་མཐུན་རྒྱག་དགོས་འདུག་ད་ང་ཚོ། དེ་རྒྱ་ནག་ལ་བརྡ་ལན་ཡག་ཤོས་དེ་རེད། སྔོན་མ་རྒྱལ་བ་ཡིད་བཞིན་ནོར་བུ་གི་1951གི་སྤྱི་ཟླ་5པའི་གི། 1951གི་སྤྱི་ཟླ་5པའི་གི་ཏ་རིག་23གི་གྲོས་ཆོད་དོན་ཚན་17ཟེར། ཆིངས་ཡིག་དོན་ཚན་17ཟེར་ལབ་ཡ་དེ་ཨ་ནི་སྤྱི་ཟླ་9 བཞག་པ་དེ་ཨ་ནི་སྤྱི་ཟླ་951གི་ཨ་ནི་སྤྱི་ཟླ་6པའི་གི་ཏ་རིག་22ཉིན་པ་དེ་ལ་ཚད་མཐུན་རྒྱག་པ་རེད། དེ་རྒྱག་ཡ་དེ་ཁྱོད་རང་ཚོ་སྔ་མ་གི་སྤྱི་ཟླ་951གི་སྤྱི་ཟླ་5པའི་གི་ཏ་རིག་23གི་ང་ཚོ་གྲོས་ཆོད་དོན་ཚན་17བཞག་ཡ་དེ་ལ་ལག་བསྟར་བྱས་མ་ཐུབ། དེ་ཁྱོད་ཚོ་ངོས་ལེན་བྱེད་གི་མི་འདུག་དེ་ཡིན་དུས་ཨ་ནི་དེ་ཉི་མ་དེ་རིང་བཟོས་དུས་རྩིས་མེད་ཡིན། ཚད་མཐུན་ཡིན་ཟེར་དུས་སྐྱབས་མགོན་རིན་པོ་ཆེ་གི་མ་སུ་མ་རི་ཡོངས་གྲགས་ཚེ་གསལ་བསྒྲགས་གནང་བ་ར་ད་དེ། རེད་བ། དེ་སྤྱི་ཟླ་951གི་ཟླ་བ་6པའི་གི་ཏ་རིག་20ནང་པ་ཅིག་སྐྱབས་མགོན་རིན་པོ་ཆེ་རང་གནང་འདུག་དེ་ད་ལྟ། འོ་ད་ད་ལྟ་དེ་ནང་བཞིན་ཨ་ནི་ང་ཚོ་དབུ་མའི་ལམ་གི་2008གི་སྤྱི་ཟླ་11གི་ཏ་རིག་4དང་5། ཨ་ནི་2013གི་སྤྱི་ཟླ་12གི་ཏ་རིག་25། དེ་གཉིས་ཀ་རྒྱ་ནག་ལ་ཡིག་ཆ་སྟེར་ཡ་དེ་རྒྱ་མི་གིས་ད་ལག་བསྟར་བྱེད་ཀྱི་ཡོད་མ་རེད། ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་མེད་དུས་དེ་ཡིག་ཆ་གཉིས་ཀ་ད་ང་རང་ཚོ་གིས་ཚད་མཐུན་རྒྱག་དགོས་ཡོད་རེད། ཚད་མཐུན་རྒྱག་པ་དེ་ལ་ཨ་ནི་ད་ལྟ་དགྲ་བོ་རྒྱ་དམར་གྱི་2026གི་སྤྱི་ཟླ་7པ་གི་ཚེས་1ཉིན་པ་གི་ཁྲིམས་ཀྱི་ལག་བསྟར་བྱེད་ཡ་དེ་མི་རིགས་ཡར་ཐོན་ཀུན་ཕན་ཟེར་ལབ་ཡ་དེའི་ཁྲིམས་དེ་ལག་བསྟར་བྱེད་ཡ་དེ་ལ་མཐའ་གཅིག་ནས་ངོ་རྒོལ་ཡོད་ཟེར། དེ་ད་ཁྱོད་རང་ཚོ་རྩིས་མེད་ཡིན་ཟེར། ང་ཚོ་སྔ་མ་ཡིག་ཆ་སྤྲད་རྒྱུ་དེ་རྩིས་མེད་ཡིན་ཟེར། ད་དེ་ཚད་མཐུན་རྒྱག་དགོས་ཀྱི་འདུག་ཟེར། དེ་ངེས་པར་དུ་རྒྱག་དགོས་ཀྱི་རེད། དེ་འདྲའི་ཅིག་ང་ཚོ་བྱེད་མ་ཐུབ་པ་ཡིན་ན་འདི་མ་འོངས་པར་ང་ཚོ་ལོ་རྒྱུས་ནང་ལ་བོད་རྒྱལ་ཁབ་བོད་མི་རིགས་བོད་རང་བཙན་གྱི་སླར་གསོ་ཆེད་དུ་ང་རང་ཚོ་འགྲོ་པ་ཡིན་ལ་མི་རབས་གཞན་པ་ཚོ་ལ་ང་རང་ཚོས་རྩིས་ཅིག་སྤྲད་དགོས་ཡོད་རེད། མི་རབས་གཞན་པ་ཚོ་ལ་མི་རིགས་ཀྱི་འཐབ་རྩོད་ཀྱི་ལམ་ཁ་ཅིག་ཡོད་དགོས་དེ་ཡོད་རེད། དེ་ཡིན་དུས་དེའི་ལམ་ཁ་དེ་ལ་གཙང་མ་གཙང་ཕྱོགས་ཅིག་ང་ཚོ་བཟོ་དགོས་དུས་དེ་ཁྲིམས་འཆར་གཉིས་དེ་ཚད་མཐུན་རྒྱག་ཡ། དབུས་བོད་མིའི་སྒྲིག་འཛུགས་དེ་བོད་གཞུང་ལ་ཚུར་མིང་ཐོ་བསྒྱུར་དགོས་ཡ། ཨ་ནི་འགྲེམས་སྤེལ་སྨན་རྩིས་ཁང་ཟེར་ལ་དེ་ལ་བོད་གཞུང་སྨན་རྩིས་ཁང་ཟེར་ལ་དེ་སོགས་རིགས་ཀྱི་ཚུར་མིང་ཐོ་བསྒྱུར་ནས་ད་ང་ཚོ་བཙན་བྱོལ་གཞུང་དེ་མི་མང་དེ་བོད་མི་འབུམ་གཅིག་དང་ཁྲི་ལྔ་དེ་ཡོངས་སུ་རྫོགས་པ་དེ་ཨ་ནི་ང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་རང་ཆེད་དུ་ལ་བོད་རང་བཙན་གྱི་ལྟ་གྲུབ་ཐོག་ནས་ཨ་ནི་མི་མང་འགོ་ཁྲིད་ནས་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་བདེ་འཇགས་ལ་ཡར་ཞུ་གཏུག་བྱེད་དགོས་ཡ་ལས་འགུལ་བྱེད་དགོས་ཡ་དེ་ད་མཐའ་མ་བསྡོམས་ཀྱིས་བརྒྱབ་ན་ང་ཚོ་དེ་ག་རང་ང་རང་ཚོ་ཨ་ནི་འགྲོ་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་ཨ་ནི་དེ་ཡིན་དུས་དེ་བྱེད་ཐུབ་པ་ཡིན་ན་ང་ཚོ་དེ་སྔོན་ད་མ་རེད་པ་ལ་1949ནས་འགོ་བཙུགས་ནས་ ལོ་59གི་བར་དགྲ་བོ་རྒྱ་དམར་བོད་ནང་ཡང་བཙན་འཛུལ་བྱས་ནས་ཁ་བ་གངས་ཅན་གྱི་མི་རབས་རྒན་པ་ཚོ་མི་ག་ཚད་གྲོངས་ཡོད་རེད། 1959ནས་རྒྱལ་བ་ཡིད་བཞིན་ནོར་བུ་གཙོས་པའི་བཙན་བྱོལ་བོད་གཞུང་གི་ལས་བྱེད་དང་ཨ་ནི་ཆོས་ལུགས་ཆེན་པོ་དང་གཡུང་དྲུང་བོན་དང་བཅས་པ་ཡོངས་སུ་ཆོས་བརྒྱུད་ཆེན་པོ་གི་ད་ང་ཚོ་ཡོངས་སུ་རྫོགས་པ་གི་བླ་ཆེན་མི་ཆེན་ཡོངས་སུ་རྫོགས་པ་བཙན་བྱོལ་ནང་ཚུར་སླེབས། ད་ང་ཚོ་ལས་འགུལ་སྤེལ་འདི་ལས་ཆ་ཚང་གི་དེ་འདྲས་བྱས་ཡ་དེ། འགྲོ་ཡ་དེ་ད་ང་ཚོ་དགྲ་བོ་རྒྱ་དམར་གི་ཆ་ཚང་ང་ཚོ་དེ་བཟོས་པ་རེད་བ། རེད་བ། ད་དེ་བཟོས་ཡོད་ཙང་ཅི་བཙན་བྱོལ་ནང་ལ་སླེབས་སུ་ཞུ་གི་དེ་ད་ང་ཚོ་ད་ལྟ་ཅི་རྒྱ་ནག་ལ་ཡིག་ཆ་སྤྲད་ཡ་དེ་ཚོ་ནང་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཚོ་རིགས་ང་རང་ཚོ་མར་ཚན་ཏིག་ཅིག་བརྒྱབ་ནས་ཨ་ནི་མ་འོངས་པ་ལ་མི་རབས་གཞན་པ་ཚོ་ལ་ལམ་ཁ་གསལ་བོ་ཅིག་ང་ཚོ་བཞག་དགོས་ཀྱི་འདུག་དེ་ང་ཚོ་རྩ་བ་ཉིད་ནས་དེ་མི་རབས་གཞན་པ་མ་འོངས་པ་གི་ལོ་གཞན་པ་མི་རབས་གསར་པ་ཚོ་མ་འོངས་པ་ལ་ནག་ཁུང་ནང་ནས་བཙུད་རྒྱུ་མི་འདུག་ཟེར། ནག་ཁུང་ནང་ནས་བཙུད་རྒྱུ་མི་འདུག་ལྕགས་དྲ་ནང་ནས་བཙུད་རྒྱུ་མི་འདུག་ཟེར། ནག་ཁུང་ནང་ནས་རྩ་བ་ཉིད་ནས་བཞག་རྒྱུ་མི་འདུག་ཟེར། ང་རང་ཚོ་ཁ་གསལ་བོ་ཅིག་ལམ་ཁ་གསལ་བོ་ཅིག་ནས་ཁ་གསལ་བོ་སྒོ་ནས་ཨ་ནི་ང་ཚོ་གཙང་མ་ཅིག་བྱས་ནས། བཙན་བྱོལ་གཞུང་དེ་འདི་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ཨ་ནི་དེའི་ཁྱབ་ཁོངས་ཡན་ལག་ཡོངས་སུ་རྫོགས་པ་དེ་ཨ་ནི་བོད་གཞུང་གི་མིང་ཐོག་ཅིག་དང་བོད་གཞུང་དང་བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་རང་བཙན་གྱི་སླར་གསོ་བྱེད་མཁན་ཅིག་གི་གཞུང་ཅིག་ཡིན་པ་ཅིག་དང་ང་ཚོ་གི་ཨ་ནི་ལམ་ཁ་ཅིག་ཁ་གསལ་བོ་ཅིག་ད་བཞག་དགོས་འདུག་དེ་ད་འཛམ་གླིང་རྒྱལ་སྤྱིའི་མི་མང་ཡང་ནང་ན་ང་ཚོ་ད་ལྟ་སྲིད་ཇུས་དེ་དེ་འདྲའི་འགྱུར་བ་བཏང་ནས་ཅིག་འགྲོ་བ་ཡིན་ན་དེ་འཛམ་བུ་གླིང་ད་ང་ཚོ་འགྲེལ་བཤད་རྒྱག་ཡ་གསལ་བོ་ཅིག་ཡོད་བསྡད་པ་ཅིག་ང་རང་སོང་ད་ལྟ་དངོས་ཡོད་གནས་ཚུལ་ཞིག་ཆགས་ཡོད་རེད། ད་དེ་རྒྱ་མི་གི་ཁྲིམས་འཆར་གི་ད་ལྟ་འདི་2026གི་སྤྱི་ཟླ་7པ་གི་ཚེས་1གི་ཁྲིམས་གི་ལག་བསྟར་བྱེད་ཡ་འདི་ལ་ངོ་རྒོལ་གི་ཆེ་ཤོས་ཅིག་ཆགས་ཡོད་རེད། འཛམ་བུ་གླིང་གི་ད་དེ་ལ་བོད་པ་འདི་ཚོ་སྔོན་མ་འདི་རེད། ད་ལྟ་ཁོང་ཚོ་སྲིད་ཇུས་འདི་རེད། རྒྱ་མི་དགྲ་བོ་རྒྱ་དམར་གི་ཨ་ནི་ཅིག་རྒྱ་ནག་ལ་དབུ་མའི་ལམ་སྲིད་ཇུས་ཐོག་ལ་ཡིག་ཆ་སྤྲད་པ་དང་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་ལ་ཕེབས་ཡ་ཡིག་ཆ་སྤྲད་ཡ་འདི་ཚོ་རིགས་དེ་རྩིས་མེད་གཏོང་ཡ་ཙང་ཨ་ནི་ད་བོད་ཀྱི་སྐད་དང་ཡི་གེ་དེ་ཚོ་ནང་བ་ད་སློབ་གྲྭ་གི་སློབ་ཚན་ནང་ལ་བཞག་ཆོག་གི་མེད་ཟེར་བཟོ་དུས་ད་ང་ཚོ་ག་བ་སླེབས་འདུག་རྒྱ་མི་ཟེར་མཁན་དེ་ལ་བོད་དགོས་ཀྱི་ཡོད་མ་རེད་ད། བོད་མི་རིགས་དགོས་ཀྱི་ཡོད་མ་རེད། བོད་ཀྱི་ནང་པ་གི་ལྟ་གྲུབ་དེ་དགོས་ཀྱི་ཡོད་མ་རེད། བོད་ཀྱི་ཡི་གེ་དེ་དགོས་ཀྱི་ཡོད་མ་རེད་ཁོང་ཚོ་ལ། དེ་ཚོ་འཇིག་རྟེན་འདི་སྟེང་ལ་ཀྱི་བོར་བརླག་ཏུ་འགྲོ་ཡ་དང་རྩིས་མེད་དུ་འགྲོ་ཡ་གི་འཇིག་རྟེན་འདིའི་ཐོག་ལ་མེད་པ་ཅིག་བཟོ་ཡ་ལ་ཅིག་ལ་བསམ་བློ་གཏོང་གི་ཡོད་རེད་ཁོང་ཚོ། ད་ཁོང་ཚོ་དགོས་ཡ་དེ་ག་རེ་དགོས་ཡོད་ཟེར། བོད་ཀྱི་ས་ཆ་དེ། བོད་ཀྱི་ས་ཆ་དེ་རག་པ་ཡིན་ན་ཁོང་ཚོ་དེ་ནང་ལ་ག་རེ་ཡོད་རེད། བོད་པའི་ལོ་ངོ་སྟོང་ཕྲག་མང་པོ་ཅིག་རིང་དེ་ལ་ཆ་ཚང་སྐུ་གསུང་ཐུགས་ཡ་དེ་ནང་བཞིན་ཅིག་ང་རང་ཚོ་གང་ཡིན་མ་བརྩི་བ་ཅིག་ཤིང་ནགས་སྐྱེ་ཡ་ར་དང་གཏེར་ཁ་སྔོག་ཡ་རིགས་ལ་དང་ད་དེ་འདྲའི་ལ་སོགས་པ་ལ་སོགས་པ་བོད་ནང་ལ་ད་ང་ཚོ་མཐུན་རྐྱེན་མང་པོ་ཞེ་པོ་ཡོད་རེད། དེ་ཚོ་ལོ་ངོ་སྟོང་ཕྲག་མང་པོ་ཅིག་འདི་འདྲའི་ཉམས་ཆག་བྱས་བཞག་ཡ་དེ། ད་རྒྱ་མི་ཁོང་ཚོ་དེ་དགོས་ཀྱི་རེད། ད་དེ་དེ་སྔ་ད་མ་རེད་པ་ཆ་ཚང་ག་ལང་ཁ་ཚ་ཁོང་ཚོ་ཁ་ཚ་རེད། ད་ད་ལྟ་ལྷག་བསྡད་པ་དེ་དང་ཨ་ནི་བོད་ཀྱི་ས་ཆ་དེ་གཉིས་དགོས་ཀྱི་རེད། ད་ཁོང་ཚོ་ཨ་ནི་ང་ཚོ་བོད་མི་རིགས་མཁོ་ཡོད་མ་རེད། བོད་ཀྱི་ཡི་གེ་དང་སྐད་དེ་ཚོ་མཁོ་ཡོད་མ་རེད། བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་དེ་ཁོང་ཚོ་མཁོ་གི་ཡོད་མ་རེད་ད། དེ་མཁོ་གི་མེད་དུས་ད་ང་ཚོ་དེ་མགོ་ཚོས་པ་ཐོག་ནས་ད་ང་རང་ཚོ་གི་ལག་བསྟར་བྱེད་དགོས་ཀྱི་འདུག་ང་རང་ཚོ་སྲིད་ཇུས་ཅིག་འཇུག་དགོས་ཀྱི་འདུག་དེ་ཡིན་དུས་ང་རང་ཚོ་ད་ལྟ་ང་ཚོ་མི་རབས་རྒན་པ་ག་ཚོད་ལྷག་ཡོད་པ་འདིའི་སྐབས་ལ་ད་ལྟ་ཅིག་དང་མ་འོངས་པ་ལོ་གཞོན་པ་འདི་ཚོ་རིག་གི་ཐ་ཚིག་གི་རྒྱུན་ལམ་ལམ་ཁ་འགྲོ་ས་ཅིག་གི་གསལ་བོ་ཅིག་བཞག་དགོས་ཀྱི་འདུག་ཟེར། དེ་ཡིན་དུས་ཨ་ནི་ངས་དེ་རེད། དོན་ཚན་དོན་དག་དེ་འདྲའི་ཅིག་གི་དོན་ཚན་གསུམ་ཐོག་ནས་ད་ངས་གི་ཞུས་པ་ཡིན། རེད་པ། དེ་ངེས་པར་དུ་ལག་བསྟར་བྱེད་དགོས་ཀྱི་འདུག་དེ་ལག་བསྟར་མ་བྱས་པ་ཡིན་ན་མ་འོངས་པ་ལ་ང་ཚོ་བཙན་བྱོལ་ནང་ལ་ཡིན་ངེས། བོད་གཞུང་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་དེའི་གི་ཡན་ལག་གི་ཁྱབ་ཁོངས་ཡོངས་སུ་རྫོགས་པ་དང་ང་ཚོ་བཙན་བྱོལ་ནང་གི་ཡོད་པའི་མི་མང་འདི་ཚོ་ཡིན་ག་ཡོངས་སུ་རྫོགས་པ་དེ་མ་འོངས་པ་བོད་ནང་ཡོད་ལེན་གྱི་གཞིས་ལུས་རྒྱ་ཆེ་མི་མང་ཡོངས་སུ་རྫོགས་པ་གི་ཅིག་ལག་གཉིས་ཀྱིས་མི་གཅིག་ལ་ངོས་འཛིན་བྱེད་མ་སྲིད་པ་གང་ཡང་མི་འདུག་དེ་ངོས་འཛིན་བྱེད་པ་ལ་ཐག་ཉེ་བ་སླེབས་ཚར་ཟེར། ད་དེ་འདྲ་ཅིག་ལ། དེ་ཡིན་དུས་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་འདུག་དེ་ཡིན་དུས་དེ་ཚོ་ངེས་པར་དུ་ཚད་ལྡན་བྱེད་དགོས་ཀྱི་འདུག་ཟེར་ཞུ་ཡ་དེ་ཡིན། ད་ངས་དེ་དོན་ཚན་གསུམ་འདྲ་ཞིག་དེ་བློ་དགའ་གི་གསུམ་དོན་དག་གསུམ་དགོས་འདྲ་ཅིག་མ་ཞུས་པ་ཡིན། བློ་དགའ་རང་ལུས་མེར་སྲེག་གཏོང་དགོས་ཡ་གི་དགོས་པ་རྒྱུ་མཚན་ག་འདྲ་ཡིན་མེད། ད་ངས་གི་བློ་དགའ་སྐོར་ལ་གསལ་བོ་ཅིག་ཧ་གོ་ཡོད་རེད། བློ་དགའ་ངེད་གཉིས་འདྲ་ཡིན་ལ་ཅི་ད་ལོ་ངོ་20རིང་ནང་ནང་མི་རིགས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་ཁོ་ན་གི་སླར་གསོ་ཆེད་དུ་ལ་མཉམ་ལ་ལས་འགུལ་སྤེལ་བསྡད་མཁན་ཞིག་རེད། དེ་ཡིན་དུས་ཨ་ནི་ངས་དེ་རིང་སྐད་ཆ་ག་འདྲ་བཤད་བཞག་པ་དེ་ཆ་ཚང་རྒྱལ་གཅེས་དཔའ་བོ་རོང་ཚ་བློ་དགའ་ཁོ་རང་ཡིན་ལ། དངོས་གནས་དྲང་གནས་གི་ངས་དེ་རིང་སྐད་ཆ་འདི་རིགས་བཤད་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་མང་ལ་སྐད་ཆ་འདི་རིགས་བཤད་དེ་བཞག་རྒྱུ་དེ་རྒྱལ་གཅེས་དཔའ་བོ་རོང་ཚ་བློ་དགའ་ཁོ་རང་ཡིན་ལ་དངོས་གནས་སེམས་ནང་ བསམ་བློ་དང་ཀུན་སློང་དེ་འདྲ་ཡོད་རེད། 100%ཡོད་རེད། དམིགས་ཡུལ་གི་དེ་འདྲ་ཡོད་རེད། ཁོང་རང་རེ་འདོད་གི་ཁོང་རང་དེ་རེད། མཐའ་མ་ཁོང་རང་གི་འཛམ་བུ་གླིང་ནང་ལ་སོ་སོ་སྲོག་རྩ་ཆེ་ཅིག་གང་ཡང་ཡོད་མ་རེད། འཛམ་བུ་གླིང་རྒྱུ་ནོར་ཡོངས་སུ་རྫོགས་པ་དེ་སོ་སོ་ལ་ཡོད་པ་ཡིན་ལ། སོ་སོ་ཤི་སོང་ན་དེ་ཡ་གེ་གེ་ཡོད་མ་རེད། རྒྱུ་རིགས་ཡག་འགྲོ་ཡ་རེད། ཁུར་འགྲོ་ཡ་གེ་གེ་ཡོད་མ་རེད། སོ་སོ་རྩ་ཆེ་བོ་སྲོག་དེ་ལ་སང་ཉིན་ཤི་ས་རེད། དེ་ཉི་མ་གཅིག་ཁེ་རེ་ཡིན་ལ་བསྡད་རྒྱུ་ར་ལྟ་ངན་ཅང་ཆུང་མང་ཆུང་ར། ང་ཚོ་འཛམ་བུ་གླིང་མི་དེ་སྲོག་ད་ས་ད་རྩ་ཆེན་པོ་རེད་ད། ཡིན་ལ། དེ་འདྲའི་ལས་མ་མཛད་པས་དེ། འཛམ་བུ་གླིང་རྒྱུ་ནོར་ཡིན། ཡིན་ལ་སོ་སོ་རྒྱལ་ཁབ་དེ་རྩ་ཆེ་བ་བཙུགས་ནས། བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་སླར་གསོ་བྱེད་ཡ་ཆེད་དུ་ལ་དེ་རྩ་ཆེན་པོ་བཙུགས་ནས་སོ་སོ་སྲོག་དེ་མར་ཆུང་རུ་གཏོང་བཞག་ར། ད་སྲོག་གལ་ཆུང་རུ་གཏོང་ནས་བོད་རྒྱལ་ཁབ་མི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་ཟེར་ལབ་ཡ་འདི་རྩ་ཆེན་པོ་ཞིག་རེད། འདི་ངའི་སྲོག་རྩ་ཆེ་གི་འདུག་འདི་མ་འོངས་པ་ཐ་ཚད་དེ་རྒྱལ་ཁབ་དེ་སླར་གསོ་བྱེད་ཐུབ་དགོས་འདུག་དེ་ཡིན་དུས་བོད་རྒྱལ་ཁབ་དང་བོད་མི་རིགས་དེ་དོན་དག་ལ་ང་ཚོ་ག་རེ་ཡིན་ལ་བློས་གཏོང་བྱེད་ཐུབ་དགོས་ཀྱི་རེད་ཟེར་ལབ་ཡ་དེ་ད་མཐའ་མ་དེར་སོ་སོ་རང་སྲོག་ཏུ་བློས་གཏོང་དགོས་རེད་བ། ད་ལས་ད་དེ་བདག་པོ་བྱེད་མཁན་ང་རང་ཚོ་ཆགས་ཡོད་རེད་ད། རྒྱལ་གཅེས་དཔའ་བོ་དཔའ་མོ་ས་ཡ་2་ལྷག་ཅིག་གི་དགྲ་བོ་རྒྱ་དམར་གྱིས་དམར་གསོད་བཏང་བ་རེད། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་171་གི་རང་ལུས་མེར་སྲེག་བཏང་བ་རེད། དེ་ཚོ་ཤོག་བུ་ཁ་ཤས་ཡིན། ཁ་ཆེམས་ཡོངས་སུ་རྫོགས་པ་ཤོག་བུ་གི་ཁ་ཤས་རྣམ་ཤེས་ཡོངས་སུ་རྫོགས་པ་དེ་བོད་རྒྱལ་ཁབ་བོད་མི་རིགས་བོད་རང་བཙན་སླར་གསོ་ཆེད་དེ་རེད་ད། བོད་རང་བཙན་གྱི་སླར་གསོ་བྱེད་ཡ་དེ་བྱེད་ཡ་དེ་རེད། ང་རང་ཚོ་དེ་ང་ཚོ་དངོས་གནས་དྲང་གནས་བསམ་བློ་འཁོར་དགོས་ཡ་དེ་ང་རང་ཚོ་ནང་པའི་སངས་རྒྱས་པའི་གི་ལྟ་གྲུབ་དེ་ལ་ཁས་ལེན་མཁན་ཅིག་དང་ལས་རྒྱུ་འབྲས་ཀྱི་བརྩི་མཁན་ཡིན་ན། དེ་སྡོམ་རྒྱག་ན་ཚིག་གཉིས་མགོ་ལ་སྡོམ་རྒྱག་ཆོག་གི་རེད་དོ། བདེན་པ་དང་བདེན་པ་མ་ཡིན་པ་གཉིས་དེ། ད་ང་རང་ཚོ་ག་རེ་འགྲོ་དགོས་ཡོད་ཟེར་ན། བདེན་པ་དེ་འགྲོ་དགོས་རེད། བདེན་པ་ལངས་ཕྱོགས། བདེན་པ་ག་རེ། ལོ་རྒྱུས་ཐོག་ལ་བོད་རང་བཙན་རེད། ང་རང་ཚོ་ལོ་རྒྱུས་ཐོག་ལ་བོད་རང་བཙན་རེད། དགྲ་བོ་རྒྱ་དམར་གྱི་བཙན་འཛུལ་དང་བཙན་གནོན་བྱས་ནས་ཨ་ནི་ང་རང་ཚོ་བོད་རང་བཙན་ཤོར་བ་རེད། ད་ལྟ་ང་ཚོ་བོད་རྒྱལ་ཁབ་ཡོད་རེད་ཟེར་ཡོད་རེད། ཡིན་ལ་ང་ཚོ་ད་ལྟ་དགྲ་བོ་རྒྱ་དམར་གྱི་བཙན་འཛུལ་བཙན་གནོན་འོག་ལ་གནས་བསྡད་རེད། རེད་པ། ད་རྒྱལ་གཅེས་དཔའ་བོ་ཁོང་རང་ཁ་ཐོག་རང་ལུས་མེར་སྲེག་མ་བཏང་གོང་སྔོན་ལ་ཨ་ནི་སྐར་མ་དྲུག་ཆད་པ་ནང་ལ་ཁ་ཆེམས་ནང་ལ་ད་ག་རང་འདུག་ཨ། རེད་པ། ཨ་ནི་ང་ཚོ་བོད་ནང་ལ་དམངས་གཙོ་མི་འདུག་རང་དབང་མི་འདུག་ཆོས་དད་རང་དབང་མི་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་ཡིན་ན་བཞག་ཆོག་གི་མི་འདུག་ཟེར་ལབ་ཡས་རེད། འདི་ཆ་ཚང་མེད་བསྡད་པ་དེ་ཨ་ནི་བོད་རང་བཙན་ཤོར་ནས་མེད་སོང་བ་རེད། བོད་རང་བཙན་ཡོད་པ་ཡིན་ན་ག་རེ་ཡིན་ལ་ཡོད་རེད་ཟེར། ང་རང་ཚོར་ག་རེ་ཡིན་ལ་ཡོད་རེད་ཟེར། ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་སྐུ་མཁྱེན་ཟེར། སྐུ་མཁྱེན་ཟེར། ཨ་ནི་བཙན་བྱོལ་བོད་གཞུང་བཀའ་ཤག་གཙོས་པའི་སྤྱི་འཐུས་གྲོས་ཚོགས་མི་མང་ཡོངས་སུ་རྫོགས་པ་གི་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ད་ལས་འགུལ་སྤེལ་རོགས་བྱོས་ཟེར། ཨ་ནི་ད་ཁོང་རང་གི་ཤོག་གི་ཁ་ཆེམས་རྣམ་ཤེས་ཡོངས་སུ་རྫོགས་པ་དེ་འདྲ་ཅིག་འགྲོ་བ་རེད་ད། ཁོང་རང་གི་དེ་འདྲ་འགྲོ་བ་རེད། 1949་ལོའི་ལོ། དེ་སྔ་ད་མ་རེད་པ་ལ་2026་གོ། ཨ་ནི་ད་དེར་སྤྱི་ཟླ་བདུན་པའི་གི་ཏ་རིག་4་རེད་ཤག་དེ་སྔ་ད་མ་རེད་པ་ལ་ཚེ་སྲོག་ཤོར་མཁན་ཡོངས་སུ་རྫོགས་པ་ཁ་བ་གངས་ཅན་ལྗོངས་གི་དཔའ་རྒོད་དེ་ཚོ་ནང་ཚེ་སྲོག་ཤོར་ཡ་ཡོངས་སུ་རྫོགས་པ་དེ་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་གི་ཆེད་དུ་ཚེ་སྲོག་ཤོར་བ་རེད། རེད་བ། དེ་ཚོ་ཤོག་བུ་ཁ་ཆེམས་རྣམ་ཤེས་ཡོངས་སུ་རྫོགས་པ་དེ་ང་རང་ཚོ་ད་ལྟ་འདིར་ལྷག་བསྡད་མཁན་ང་རང་ཚོ་ཕྲག་པ་སྦྱིན་པ་ལ་ལེན་གྱི་དེ་ཡ་རེད། ད་ཤོག་བུ་གི་ཁ་ཆེམས་དང་རྣམ་ཤེས་ཡོངས་སུ་རྫོགས་པ་དེ་ང་ཚོ་མི་རེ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 ་ལ་ང་རང་ཚོ་སྦྱིན་པ་མགོ་ལ་ལེན་གྱི་དེ་སྤྲད་ཡ་རེད་ད། དེ་ལེན་གྱི་དེ་ང་རང་ཚོ་ཁུར་ཐུབ་པ་བྱེད་དགོས་ཡ་རེད་ད། མི་རེ་མི་རེ། ཉིན་རེ་ཉིན་རེ། ཟླ་རེ་ཟླ་རེ། ལོ་རེ་ལོ་རེ་ནང་ལ་ཡ་ལ་ང་རང་ཚོ་གི་འཛམ་བུ་གླིང་རྒྱལ་སྤྱིའི་བདེ་འཇགས་ཁང་ལ་ཡ་ལ་ལས་འགུལ་སྤེལ་ནས་ཨ་ནི་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་ལས་འགུལ་སྤེལ་ནས་འཛམ་བུ་གླིང་ལ་ཞུ་གཏུག་བྱེད་ས། ད་འཛམ་བུ་གླིང་ཐོག་ལ་ཁོ་གད་མོ་ཤོར་ས་ལ་གད་མོ་ཤོར། ངུ་དགོས་ས་ལ་ངུ། བོད་རྒྱལ་ཁབ་ཀྱི་དོན་དག་རེད། ངོ་ཚ་ཡ་གེ་གེ་ཡ་མ་རེད། ཀྱི་སོ་སོ་སྒེར་གྱི་དོན་དག་མ་རེད། ནང་མི་གཅིག་གི་དོན་དག་ལ་མ་རེད། ཆོལ་ཁ་གཅིག་གི་དོན་དག་གི་མ་རེད། ཆོས་ལུགས་གཅིག་གི་དོན་དག་མ་རེད། བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་གི་ཆེད་དུ་ག་རེ་ཡིན་ན་བྱེད་ཐུབ་དགོས་ཀྱི་རེད། ད་ང་རང་ཚོ་ག་རེ་ཡིན་ན། བོད་མི་ས་ཡ་གཉིས་གྲངས་ཚད་ཀྱི་རང་སྲོག་གཏོང་ཚར་རེད། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་གཏོང་བ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་171་གི་རང་ལུས་མེར་བསྲེགས་པ་རེད། ད་མི་གསོན་པོ་རང་ལུས་མེར་བསྲེགས་ནས་དགྲ་བོ་རྒྱ་དམར་ལ་ངོ་རྒོལ་བྱས་ནས་གྲོངས་པ་རེད། དེ་ཚོ་ཡོངས་སུ་རྫོགས་པ་དེ་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་ཆེད་དུ་ཁོ་ན་ལ་བྱས་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་དགྲ་བོ་རྒྱ་དམར་འོག་ལ་བསྡད་ཀྱི་ཡིན། དགྲ་བོ་རྒྱ་དམར་འོག་ལ་ང་ཚོ་ ཅི་དགའ་ཅི་ཟེར་དེ་ཡིན་ཟེར་ལབ་ཡ་ཅིག་རང་ལུས་མེར་སྲེག་གཏོང་བཞག་མཁན་ཅིག་ཤི་འགྲོ་མཁན་ཅིག་ཏུ་སུ་གཅིག་ཡོད་མ་རེད། ད་དེ་དང་དེ་འདྲ་བའི་དེ་ད་ལྟ་དགྲ་བོ་རྒྱ་དམར་གི་བཙོན་ཁང་ནང་ལ་ཧ་གོ་བ་ང་ཚོ་ག་ཚད་ཤི་ཡོད་རེད། ཧ་མ་གོ་བ་ག་ཚད་ཤི་ཡོད། ད་ལྟ་རྒྱ་མིའི་བཙོན་ཁང་ནང་ལ་སྡུག་ཚད་བརྙས་བཅོས་མཐོང་ཆོས་མྱོང་དང་མྱོང་བཞིན་པ་མི་ག་ཚད་ཡོད་རེད། ད་ལྟ་ང་ཚོ་མཐོང་ཚད་ལ་འཛམ་བུ་གླིང་གི་སྔ་མ་ཡོ་རོབ་མཉམ་འབྲེལ་ཚོགས་འདུ་དེ་འདྲ་ཅིག་ལ་བོད་ནང་ལ་ད་ལྟ་བོད་པ་400་500་མ་ཟིན་ཟིན་ཅིག་ལ་ད་ལྟ་རྒྱ་མིའི་བཙོན་ཁང་ནང་ཡོད་པ་ཅིག་ཁོང་ཚོ་མིང་ཐོ་ཅིག་བསྟན་འདུག་བ། ཁོང་ཚོ་500་མ་ཟིན་ཟིན་ཅིག་ཧ་གོ་བ་རེད། ད་ཧ་མ་གོ་བ་ད་ལྟ་སྟོང་ཕྲག་སྟོང་ཕྲག་ཡོད་ཀྱི་རེད། རྒྱ་མིའི་བཙོན་ཁང་ནང་དེ་ཚོ་རིགས་ཀྱི་དཀའ་སྡུག་འདི་འདྲའི་མྱོང་བསྡད་ཡ་དེ་བོད་རྒྱལ་ཁབ་ཅིག་ཏུ་བོད་མི་རིགས་བོད་རང་བཙན་གྱི་སླར་གསོ་ཆེད་དུ་ཁོ་ན་བྱས་བསྡད་པ་ཅིག་ཡིན་པ་དེ་ད་ང་ཚོ་ཧ་གོ་དགོས་ཀྱི་རེད། དེ་ལས་རྒྱུ་འབྲས་བརྩི་མཁན་ཡིན་པ་དེ་ང་ཚོ་དེ་ངན་པ་དེ་ཧ་གོ་དགོས་ཀྱི་རེད། དེ་ཡིན་དུས་ལས་རྒྱུ་འབྲས་དཔང་ལ་བཞག་ནས་བདེན་པ་དཔང་ལ་བཞག་ནས་དྲང་པོ་དཔང་ལ་བཞག་ནས་ད་ང་རང་ཚོ་འཐབ་རྩོད་ཅིག་བྱེད་དགོས་རེད། ནི་མི་སྒེར་གཅིག་གི་ཁེ་ཕན་ཆེད་དུ་སོ་སོ་སྐུ་ལྕག་གཅིག་ཏུ་ཁེ་ཕན་ཆེད་དུ་སོ་སོ་མིང་དང་མཚན་སྙན་གྲགས་གཅིག་གི་ཆེད་དུ་ལས་འགུལ་སྤེལ་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ད། དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ལས་རྒྱུ་འབྲས་ལ་འགྲོ་གི་མ་རེད། སོ་སོ་ཡང་སྐྱིད་པོ་ཡག་པོ་ཅིག་ཏུ་དགའ་བོ་བྱུང་གི་མ་རེད། རྩ་བ་ཉིད་འོང་གི་མ་རེད། དེར་ངས་ཐག་ཆོད་པོ་དགོས་བཤད་ཆོག་གི་རེད། ང་ཚོ་100%རྩ་བ་ཉིད་ཡག་པོ་འོང་གི་མ་རེད། ཨ་ནི་དེ་ཡིན་དུས་ད་དེ་རིང་དྲ་རྒྱ་འདི་སྒང་ལ་མར་བསྡད་ནས་སྐད་ཆ་དེ་འདྲ་ཅིག་ཁ་ཤས་ཅིག་མ་བཤད་རང་བཤད་ཆགས་ཚུལ། ཨ་ནི་དེ་ཡིན་དུས་ཨ་ནི་ད་ལྟ་གི་སྐད་ཆ་ཁ་ཤས་བཤད་དགོས་ཟེར་དེ་འདྲ་འགའ་འདུག་ཡིན་ན་ཡིན་ད་བརྙན་ཐུང་དེ་རིང་པོ་ཅིག་ཆགས་འགྲོ་ས་རེད། ཨ་ནི་དེ་ཡིན་དུས་ཨ་ནི་ངས་དེ་རིང་གནད་འགག་ཅིག་ལ་ཚང་དེ་འདྲ་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་སྐད་ཆ་དེ་མགོ་ལས་མཇུག་མ་རེད་པ་ཆ་ཚང་མ་ཅིག་ཉན་ནས་ཨ་ནི་སོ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 ་ཅིག་བང་གོ་ལ་ལག་པ་རྒྱག་ནས་དངོས་གནས་བསམ་བློ་གཏོང་དགོས་ཡ། ཨ་ནི་དངོས་གནས་གི་ང་རང་ཚོ་བོད་ཀྱི་མི་རིགས་དེ་ལ་དངོས་གནས་སྐད་དུ་མི་རིགས་ཆོས་ལུགས་བླ་ཆེན་མི་ཆེན་ཡོངས་སུ་རྫོགས་པ་དེ་ད་ང་ཚོ་འཇིག་རྟེན་འདིའི་སྒང་ལ་དངོས་གནས་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་རྒྱལ་ཁབ་ཅིག་མེད་པ་ཡིན་ན། ཨ་ནི་ད་ང་ཚོ་འཇིག་རྟེན་འདིའི་ཐོག་གནས་ཐུབ་ཀྱི་མེད་པ་ཅིག་གསལ་བོ་ཧ་གོ་དགོས་འདུག་དེ་ཧ་གོ་བ་ཐོག་ནས་ཨ་ནི་ང་རང་ཚོ་གི་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡར་ཅིག་ལས་འགུལ་ག་རེ་སྤེལ་བ་ཡིན་ན་སོ་སོ་གི་མཐོང་ལྡན་ལ་མ་ག་འདྲ་ཅིག་ལྡན་པ་ཡིན་ན་དངོས་གནས་སོ་སོ་གི་སྤོབས་པ་ཆེན་པོ་སྒོ་ནས་གདེང་ཚོད་ཆེན་པོ་སྒོ་ནས་རེད་བ། མགོ་ལྕག་ལྕག་བྱས་ནས། མགོ་ལྕག་ལྕག་བྱས་ནས་ང་རང་ཚོ་ལ་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ལ་ང་ཚོ་སྐད་ཆ་བཤད་ཐུབ་ཡ་དང་། འགྲན་རྩོད་བྱེད་ཐུབ་ཡ། རྒྱབ་ལྗོངས་ལོ་རྒྱུས་ག་རེ་ཡིན་ན་ང་རང་ཚོ་རྒྱ་དང་བོད་གཉིས་དེ་ཐ་དད་ཡིན་པ། བོད་པ་ཟེར་མཁན་དེ་རྩམ་པ་ཟ་མཁན་ཅིག་ཡིན་པ། རྒྱ་མི་ཟེར་མཁན་དེ་ལ་འབུ་སྲིན་ཟ་མཁན་དེ་འདྲ་ཅིག་ཡིན་པ་བཅས་ང་ཚོ་ཁ་ཁ་གསལ་བོ་བཟོ་ཐུབ་ཀྱི་རེད། དེ་ཡིན་དུས་དེ་ང་ཚོ་རྩ་བ་ཉིད་ནས་བརྗེད་རྒྱུ་ཡང་མ་རེད། ད་བོད་ཟེར་མཁན་དེ་རྩམ་པ་ཟ་མཁན་ཅིག་དང་རྒྱ་ཟེར་མཁན་དེ་འབུ་སྲིན་ཟ་མཁན་ཅིག་ཡིན་པ་དེ་ང་ཚོ་དུས་ནམ་ནས་དྲན་པ་བརླག་རྒྱུ་ཡང་མ་རེད། ད་དེ་དྲན་པ་བརླག་ན་ཨ་ནི་མི་དེ་ལ་རང་བཞིན་གྱི་མི་ལ་ཤེས་ཡོན་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཤེས་ཡོན་ཡོད་པ་ཙམ་ང་ཚོ་ཕན་ཐོགས་ཡ་མ་རེད། ཤེས་ཡོན་ཡིན་ངེས་ཅིག་གི་མགོ་གནོན་བརྩིས་པ་ཧ་ཅང་མགོ་གནོན་ཆེན་པོ་བརྩི་གི་རེད། ཤེས་ཡོན་ཡིན་ངེས་ཅིག་གི་མ་མཐོང་རྒྱུ་དེ་ནི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་ཆེད་དུ་འགོ་ཁྲིད་པ་ཡིན་ན་ཧ་ཅང་གི་ནུས་པ་ཆེན་པོ་ཡོད་རེད། དེ་ང་ཚོ་དཔེ་མ་སྲིད་པ་གལ་ཆེན་པོ་རེད། ལོ་རྒྱུས་ནང་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་འདྲའི་ཐོག་ལ་ང་ཚོ་བསམ་བློ་དང་དགོངས་བསམ་བློ་གཏོང་བ་ཐོག་ནས་ང་རང་ཚོ་ལས་ཀ་བྱེད་དགོས་ཡ། ཐག་གཅོད་བྱེད་དགོས་ཡ་རེད་བ། དེ་དཔེ་གལ་ཆེན་པོ་རེད། དེ་འདྲའི་ཀྱི་ཐོག་ནས་རྣམ་པ་ཚོ་ཞལ་འདེབས་བྱུང་། དེ་རེད། དེ་འདྲའི་ཀྱི་མཚམས་བཞག་པ་ཡིན། ཐུགས་རྗེ་ཆེ།